ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་རིང་ནང་པ་སངས་རྒྱས་པའི་གི་ད་ལུགས་ཟེར་ན་རེད། རྒྱལ་སྤྱིའི་གི་ནང་པ་སངས་རྒྱས་ཀྱི་ས་ག་ཟླ་བའི་གི་དུས་ཆེན་གྱི་དེ་ཡོད་རེད་པ། དེ་རིང་15་སྟེ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བལྟམས་པ། སྐུ་བལྟམས་པའི་དུས་ཚོད་དེ་ས་ག་ཟླ་བའི་ཚེས་7་8་གཉིས་ལ་ངོས་འཛིན་བྱེད་སྟངས་གཅིག 15་ལ་ངོས་འཛིན་བྱེད་སྟངས་གཅིག་ཡོད་པ་རེད། ས་ག་ཟླ་བའི་ཚེས་15་ལ་ཐོ་རངས་ལ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གི་དུས་ཆེན། ད་དེ་རྒྱལ་སྤྱིའི་གི་ནང་པ་སངས་རྒྱས་ཀྱི་དུས་ཆེན་གལ་ཆེ་ཤོས་གཅིག་དེ་ཆགས་སོང་རེད། ད་རྒྱལ་སྤྱིའི་གི་ནང་པ་སངས་རྒྱས་ཟེར་ཤོད་ཡོང་དུས་ག་འདྲས་རེད་ཟེར་དུས། འཛམ་བུ་གླིང་གི་ནང་པ་སངས་རྒྱས་ཡོད་དོ་ཅོག་གི་རྗེས་སུ་དྲན་པ་གི་དུས་ཆེན། སྟོན་པ་རྗེས་སུ་དྲན་པ་གི་དུས་ཆེན། ད་དེ་འདྲས་ཅིག་ཆགས་སོང་དུས་རྒྱལ་སྤྱིའི་ཟེར་ད་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བའི་ཆ་ནས། ད་ལྷོ་རྒྱུད་ཀྱི་ནང་པ་ཟེར་ན་རེད། བྱང་རྒྱུད་ཀྱི་ནང་པ་ཟེར་ན་རེད། ཨེ་ཤེ་ཡ་གི་ནང་པ་ཟེར་ན་རེད། ཧི་མ་ལ་ཡའི་ཁུལ་གྱི་ནང་པ་ཟེར་ན་རེད། ད་ཚང་མ་གི་ད་དེ་རིང་གི་དེ་དུས་ཆེན་གལ་འགངས་ཆེ་ཤོས་ཅིག་ལ་བརྩིས་ནས། དེ་ཡང་ས་ག་ཟླ་བའི་གི་དུས་ཆེན་ཟེར་ཡ་དེ་བརྩི་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ལ་ཡིན་ན་ད་ས་ག་ཟླ་བ་ད་དུང་ཟླ་བ་གཅིག་གི་རྗེས་ལ་ཆགས་བསྡད་ཡོད་རེད་པ། ད་ས་ག་ཟེར་དུས་སྐར་མ། དེ་ཟླ་སྐར་ཟླ་བ་དང་མཉམ་དུ་འགྲོ་བའི་གི་སྐར་མ་དེ་ལ་དེ་ཟླ་བ་དང་འབྲེལ་སོང་དུས་ས་ག་ཟླ་བ་ཟེར་འདྲ་བོ། མཆུ་ཟླ་བ། དབོ་ཟླ་བ། ནག་པ་ཟླ་བ། དེ་ཚོ་ཟླ་བ་དང་མཉམ་དུ་འཁོར་རྒྱུག་བྱེད་མཁན་གྱི་སྐར་མ་དེ་དང་འབྲེལ་བའི་ཆ་ནས་བཏགས་སོང་རེད་པ། དེ་རེད། ད་བོད་ཀྱི་དེ་མ་ཟླ་བ་གཅིག་ཟེར་མ་ནར་འགྱངས་ཟེར་དགོས་རེད། མ་རྗེས་ལུས་ཐེབས་པ་རེད་ཟེར་གྱི་འདུག་པ། ད་རྗེས་ལུས་ཐེབས་པ་རེད་ཟེར་ཞུ་དུས་ང་ཚོ་རྣ་བར་འགྲོ་གི་མ་རེད། དེ་དངོས་སུ་གི་ད་ནམ་མཁའི་གི་སྐར་མ་གི་འགྲོ་སྟངས་དེ་རྩིས་བརྒྱབ་ནས་བསམ་བློ་བཏང་བ་རེད་པ། དེ་ཡིན་དུས་དེ་ཏག་ཏག་ཟླ་བ་འདི་ལ་དེ་ནི་སྐར་མ་ས་ག་དང་ཟླ་བ་གཉིས་མཉམ་དུ་ད་དེ་འདྲས་ཀྱི་མ་འཁོར་རྒྱུག་ཟེར་དགོས་རེད། ལྷག་པར་དུ་ད་དེ་རིང་15་ལ་དེ་ཐིག་གཅིག་འདྲ་པོ་ཅིག་གི་ཐོག་ལ་འཁེལ་བསྡད་པ་ད་དེ་འདྲས་ཅིག་རེད། ད་དེ་ཏག་ཏག་བསྡད་འདུག་ཟེར་གྱི་འདུག་པ། སྐར་རྩིས་ཀྱི་ཆ་ནས་དེ་ནས་བོད་ཀྱི་རྩིས་དེ་མ་ཟླ་བ་གཅིག་མ་ཕྱི་བཤོལ་ཐེབས་སོང་པ་དེ་འདྲས་རེད་གསུང་གི་འདུག་ད་ལྟར་རྒྱལ་སྤྱིའི་གི་དུས་ཆེན་དེ་རིང་གལ་འགངས་ཆེ་ཤོས་ཅིག་རེད། དེ་ཡིན་དུས་ཚང་མ་ད་དེ་རིང་ཐུགས་སྤྲོ་པོའི་སྒོ་ནས་ད་དགེ་བའི་ལས་མང་པོ་ཞིག་གནང་དང་གནང་བཞིན་པ། ད་འདྲ་ཞིག་གནང་བར་འགྱུར་བ་གནང་དགོས་པ། དེ་འདྲ་རེད། ད་ནང་པ་སངས་རྒྱས་ཡིན་པའི་ངོས་ནས་དེ་ནི་གཙོ་བོ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ད་ཚང་མ་གི་སྐྱབས་སུ་འགྲོ་ས་ཟེར་ན་རེད། རྗེས་སུ་དྲན་པ་ཟེར་དགོས་རེད། ད་གཙོ་བོ་དེ་དེ་ཆགས་པ་རེད་པ། དེ་དུས་དེ་ནང་པ་སངས་རྒྱས་གཅིག་གི་སྐྱབས་སུ་འགྲོ་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལས་ནི་སྟོན་པར་སྐྱབས་སུ་འགྲོ། སྟོན་པ་དེ་སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་དགོས་ཡ་དེ་རེད། ད་ང་ཚོ་དུས་ཕྱིས་སུ་ནང་པ་ཡིན་ཟེར་མཁན་ཅིག་ལ་སྟོན་པ་སངས་རྒྱས་ངོ་མི་ཤེས་པ། ཨ་ནི་ཅིག་སྐྱབས་སུ་མཆི་ཟེར་བ་ཅིག་ལ། སངས་རྒྱས་ལ་སྐྱབས་སུ་མཆི་ཟེར་བ་ཅིག་ལ་སངས་རྒྱས་གང་ཡིན་པ་ངོ་མ་ཤེས། དེ་རེད། ད་དེ་སྟོན་པ་ཤཱཀྱ་ཐུབ་པ་དེ་སྐྱབས་སུ་འགྲོ་ཡ་དེ་སྟོན་པ་ཡིན་པ་ངོ་ཤེས་དགོས་ཡ་དེ་ནང་པའི་གི་ཆོས་ཀྱི་ཐོག་མར་སྲོལ་འབྱེད་མཁན་ཡིན་པ། ད་དེ་རྩ་འགངས་ཆེན་པོ་རེད་གསུངས་འདུག་པ། དེང་སང་མང་ཆེ་བ་ཅིག་དེ་ནི་བརླག་ལྷག་པར་དུ་ང་ཚོ་བོད་ཆོས་ཀྱི་ནང་པ་དེ་ཆོས་བརྒྱུད་སོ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 ་དང་འདྲ་རེ་སོང་དུས་སངས་རྒྱས་ཤཱཀྱ་ཐུབ་པ་དེ་རྩ་བ་ནས་ཡང་ཧ་མི་གོ་ནས་སོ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 ་གི་ཅིག་དེ་ལ་སྐྱབས་སུ་མཆི་ཟེར་ཡ་འདྲ་བོ། དེ་ནི་དགོན་པ་ཡིན་ན་དགོན་པ་སོ་སོ་གི་བླ་མ་དེ་ལ་སྐྱབས་སུ་མཆི་ཟེར་ཡ་འདྲ་བོ། ཆོས་བརྒྱུད་སོ་སོ་གི་དེ་ལ་སྐྱབས་སུ་མཆི་ཟེར་ཡ་མ་གཏོགས་སངས་རྒྱས་བརྗེད་སོང་བ་རེད། སངས་རྒྱས་བརྗེད་སོང་དུས་དེ་སྐྱོན་ག་རེ་ཡོད་རེད་ཟེར་ན། དེ་སོ་སོའི་ནང་པ་གི་རྩ་ལྟུང་དེ་བརླག་འགྲོ་གི་ཡོད་རེད། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ད་ནང་པ་སངས་རྒྱས་ཀྱི་རྩ་བའི་གི་ཆ་རྐྱེན་ཟེར་ན་རེད། མ་མཐའི་གི་ཆ་རྐྱེན་ཟེར་ན་རེད། རྨང་གཞིའི་གི་ཆ་རྐྱེན་དེ་རེད་པ། ཁོ་བརླག་འགྲོ་གི་རེད་གསུང་གི་འདུག་ད་དེ་ང་ཚོ་ཡང་དོ་སྣང་བྱེད་དགོས་པ་ཞིག་ཡིན་པ་རེད། དེ་མ་གཏོགས་ཅིག་གི་རིམ་པས་རིམ་པས་ཀྱི་རྙིང་པ་དེ་ཚོ་བརླག་འགྲོ་གི་རེད་པ། བཀའ་བརྒྱུད་པ་ཡིན་ན་བཀའ་བརྒྱུད་གོང་མ་རྣམ་ལྔ་ལ་སོགས་པ་དེ་ཚོ་ཕར་བརྗེད་ནས་ནི་ཕྱིས་སུ་ཡང་སྐྱབས་གནས་གསར་པ་གསར་པ་གསར་པ་ཡི་དམ་གསར་པ་ཆོས་སྐྱོང་གསར་པ་ད་དེ་འདྲས་ལ་སྐྱབས་བཅོལ་ག་བྱས་རེད་པ། དེ་རེད། དེ་དོན་དངོས་ཐོག་ད་དེང་སང་བསམ་བློ་བཏང་ཡོང་དུས་ཡང་དེ་ཚོ་འདྲ་ཞིག་མ་འདྲེས་པ་ཨབ་གསར་འདྲ་བོ་ཚ་དྲགས་པ་བརྟག་དཔྱད་ཟེར་ཞེ་དྲག་མ་བྱུང་བ་དེ་འདྲས་ཀྱི་སྐྱོན་ལྷག་ཡོང་གི་འདུག་པ། དེ་ནི་ད་ལྟ་འཛམ་གླིང་གི་ནང་པ་ཚང་མ་ཡིན་ན་ཡར་ཕྱིར་ལོག་འདྲ་བོ་བརྒྱབ་ནས་ལོ་རྒྱུས་ལ་ཡར་ཕྱི་བལྟས་བལྟས་ནས་དེ་ནས་ད་གཙོ་བོ་འདྲ་བོ་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ཐུག་བསྡད་པ་དེ་གལ་ཆེན་པོ་ཅིག་རེད་ཟེར་དེ་འདྲས་གསུང་གི་འདུག་པ། དེ་འདུག་ད་དེ་ནས་དེ་རིང་ཡང་ཁོང་རྗེས་སུ་དྲན་དགོས་དུས་ངས་དེའི་གི་སྐོར་ནས་རགས་རིམ་ཅིག་ཞུ། ད་དེ་ནས་དེ་རིང་གཙོ་བོ་སྐབས་སུ་བབས་པ་དེ་རྗེ་བཙུན་རིན་པོ་ཆེ་གི་སློབ་མ། དེ་ནས་ད་སློབ་མ་དེ་ལ་རྣམ་གཞག་འདྲ་བོ་བྱས་ཡོང་ན། རྣམ་གཞག་སྔ་ཤོས་དེ་ལ་རས་པ་མཆེད་བརྒྱད་ཟེར་ཡོད་རེད་པ། རས་པ་མཆེད་བརྒྱད་ཀྱི་ནང་ལོགས་ཀྱི་ད་ལྔ་པ་དེ་རས་པ་ཞི་བ་འོད། ཁོང་གི་རྣམ་ཐར་དེ་མར་བཤད་ཡ་རེད། ད་དེ་ནས་ཉེ་བའི་སྲས་བརྒྱད་ཟེར་ཡ་གི་རྣམ་གཞག་ཅིག་ཡོད་རེད། ད་དེའི་ནང་ལོགས་བྱས་ན་ཉེ་བའི་སྲས་བརྒྱད་ཀྱི་ཡང་ཐོག་མ་དེ་རས་པ་ཞི་བ་འོད་ནས་མར་ཡོང་དགོས་པ་རེད། ད་རྣམ་གཞག་སྔ་ཤོས་དེ་རས་པ་མཆེད་བརྒྱད། རས་པ་མཆེད་བརྒྱད་ཀྱི་ནང་ལོགས་ལ་དེ་ནས་རས་ཆུང་རྡོ་རྗེ་གྲགས་པ། ངམ་མཚོན་སྟོན་པ། འབྲི་གུང་རས་པ། སེ་བན་རས་པ་བཞི་དེ་ཁ་སང་ཞུས་ཟིན་པ་རེད། དེ་ནས་ད་དེ་རིང་རས་པ་ཞི་བ་འོད་ནས་བྱས། དེ་ནས་རས་པ་སངས་རྒྱས་སྐྱབས། དེ་ནས་ཕྱི་ར་རས་པ། ར་རྫི་རས་པ། དེ་བརྒྱད་ལ་དེ་ནས་རས་པ་མཆེད་བརྒྱད། དེ་ནས་ཡོང་གི་འདུག་པ། ད་ཕྱིས་སུ་དེ་ལ་མར་ལེགས་སྒྲིག་འདྲ་བོ་ཟེར་ཟེར་བ་རེད་པ། ཡང་ཉེ་བའི་སྲས་བརྒྱད་ཀྱི་རྣམ་གཞག་ནང་ལོགས་ཡང་ཁོང་རྣམ་པ་ཁ་ཤས་མར་ཡོད་བསྡད་པ། ཡིན་ན་རྣམ་གཞག་སྔ་ཕྱི་དང་འབྲེལ་བའི་ཆ་ནས་བྱས་ན་རས་པ་མཆེད་བརྒྱད་དེ་ད་རྗེ་བཙུན་གྱི་སློབ་མ་སྔ་ཤོས་གྲས་དང་། ལྷག་པར་དུ་ད་ཅིག་ཐུན་མོང་མ་ཡིན་པའི་གི་ཡང་ཁྱད་ཆོས་ལྡན་བསྡད་པ་ཟེར་དགོས་རེད། མཛད་འཕྲིན་ཡིན་ན་རེད། གྲུབ་ཐོབ་ཡིན་ན་རེད། གང་ཅིའི་གི་ཐད་ནས་ཚང་མ་གཏུམ་མོ་སྡེ་དྲུག་གི་ལང་ཚོ་འདྲ་བོ་དང་ལྡན་པ། ནུས་པ་དང་ལྡན་སོང་དུས་རས་པ། དེ་ནས་མཆེད་བརྒྱད་ཟེར་དུས་དེ་ནས་སྐུ་མཆེད་བརྒྱད་འདྲ་བོ། ད་དཔེ་ཚང་མ་ད་རྡོ་རྗེ་མཆེད་གྲོགས་རེད་པ། རྡོ་རྗེ་མཆེད་ལྕམ་ཟེར་ཞུ་རེད་པ། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་སྤུན་ལས་ལྷག་པའི་ཅིག་རྡོ་རྗེ་སྤུན་གྲོགས་ཟེར་ཡ་དེ་ཆགས་པ་རེད་པ། དཀྱིལ་འཁོར་གཅིག་གི་ནང་ལོགས་ལ་བཞུགས། བླ་མ་གཅིག་གི་སྐུ་མདུན་ལ་བསྟེན་ནས། ད་དེ་ནས་ཆུ་མཆེད་གྲོགས་འདྲ་བོ། རྡོ་རྗེ་མཆེད་དེ་འདྲའི་ཆགས་སོང་རེད། དེ་འདྲའི་ཁོང་རྣམ་པ་མཆེད་བརྒྱད་ཀྱི་ཁོངས་གཏོགས་དེ་འདྲའི་ཅིག་ཆགས་ཡོང་གི་འདུག་དེ་ཚོ་ཡང་རེད། རྗེ་བཙུན་གྱི་སྐུ་ཚེའི་རྣམ་ཐར་འདྲ་བོ་བྱས་ན་ཡང་སྐུ་ཚེའི་སྟོད་དང་འབྲེལ་བའི་གི་སློབ་མའི་ཁོངས་གཏོགས། འོ་ད་དེ་འདྲའི་ཅིག་རེད། ད་དེ་ནི་རས་པ་ཞི་བ་འོད་དེ་ག་འདྲ་ཅིག་རེད་ཟེར་ན། ཁོང་རང་གཞུང་གི་བདེ་དྲོད་བཞག་ནས་ཤེས་རབ་ཆུང་ངུས་དེ་རྒྱས་པའི་རས་པ་ཞི་བ་འོད་ཟེར་དེ་བསྟོད་བསྔགས་དེ་ཡོང་གི་འདུག་བ། དེ་རང་གཞུང་གི་བདེ་དྲོད་ཟེར་དུས་ང་ཚོ་བདེ་དྲོད་དེ་གཏུམ་མོ་གི་ཡ་ཐབས་ལམ་ལ་བརྟེན་ནས་རྟེན་འབྲེལ་ལུས་ལ་བྲེགས་ནས། ད་དེ་འདྲའི་གི་ཉམས་ལེན་བྱེད་ཡོང་དུས་དེ་ནས་དྲོད་ཅིག་ཤར་ནས། དྲོད་དེ་ནས་བདེ་བ་དེ་འདྲའི་གི་དྲོད། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེད་པར་བྱེད་པའི་གི་སྟོབས་སུ་གྱུར་པའི་གི་དྲོད། ད་དེ་རང་གཞུང་གི་ གིས་རེད་གསུངས་འདུག་བ། རང་བྱུང་གིས་གསུངས་ཡོང་དུས་ང་ཚོ་སེམས་ཅན་ཡོད་བསྡད་པ་ལྷག་པར་དུ་འགྲོ་བ་མི་དེ་ཁམས་དྲུག་ལྡན་གྱི་མི་ཚང་མ་ལ་དེ་གའི་ནུས་པ་འདྲ་བོ་དང་ལྷན་སྐྱེས་སུ་ཡོད་པ། འོ་དེ་རེད། ད་དེ་མངོན་མཐོ་བྱས་མ་བྱས་གསང་སྔགས་ཉམས་ལེན་བྱས་མ་བྱས་གསང་སྔགས་ཉམས་ལེན་བྱས་ནས་ལུས་ལ་རྟེན་འབྲེལ་འགྲིག་མ་འགྲིག་གི་ཁྱད་པར་ཅིག་མ་གཏོགས་ཚང་མ་ལ་ཡོད་ཡོད་པ་རེད། དེ་འདི་གསང་སྔགས་འདི་རྟེན་འབྲེལ་ལུས་ལ་འགྲིག་ནས་རྟོགས་པ་སེམས་ལ་ཤར་བ། ལུས་དངོས་པོ་གནས་ལུགས་གཏན་ལ་ཕབ་ནས་འགྲོ་ཡ་དེ་ད་གསང་སྔགས་ཀྱི་ཁྱད་ཆོས་འོ་དེ་རེད་པ། འོ་ད་ཁོང་རྣམ་པ་དེ་ལ་བཙན་ཐབས་གནང་དུས་འདི་ལ་གྲུབ་འབྲས་ཐོབ་སོང་། ཁམས་དྲུག་ལྡན་གྱི་མི་ལུས་ཀྱི་ད་ཡང་ནུས་པ་འདྲ་བོ་ཐོན་སོང་། འོ་ད་དེ་འདྲ་ཅིག་ཆགས་སོང་རེད། དེ་ནས་དེ་ལ་བརྟེན་ནས་ཁོང་ཤེས་རབ་ཕྱོགས་མེད་དུ་སྐྱེས་པ་ཟེར་དུས་ད་དེ་སྒོམ་བྱུང་གི་ཤེས་རབ་རེད། ཁོང་གཞན་བཤད་གྲྭ་འདྲ་བོ་འགྲིམ་དེ་འདྲའི་མཚན་ཉིད་སྦྱངས་པ་རྣམ་ཐར་དེ་རྩ་བ་ནས་ཡོད་མ་རེད་དེ། དེ་ནས་སྒོམ་བྱུང་གི་ཤེས་རབ་དེ་རྒྱས་སོང་དུས་དེ་ནས་དཔེ་ཤེས་རབ་ཕྱོགས་མེད་དུ་རྒྱས་སོང་རེད། ད་ཆོས་ཐམས་ཅད་ཀྱི་གནས་ལུགས་ཚང་མ་དཔེ་གསལ་གསལ་ཐིང་ཐིང་འདྲ་བོ་ཞིག་རྟོགས་པ་མ་ཟད་པའི་འགྲེལ་ཐུབ་པ་ཤེས་ཐུབ་པ་དེ་འདྲའི་གི་ནུས་པ་མངའ་སོང་བ་ཞིག་བསྟན་དུས་དེ་ནས་ཁོང་གི་ཁྱད་ཆོས་ལ་འོ་ད་དེ་འདྲ་ཡོང་གི་འདུག་དེ་སྔོན་ལ་གསུངས་བཞག་རེད། གྲོལ་ལ་དབང་ཐོབ་པའི་རྣལ་འབྱོར་པ་ཞི་བ་སྐྱོང་ཟེར་བ་དེ་ཁོང་དེ་འདྲའི་གསུངས་རེད། ད་དཔེ་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་མཁས་པ་ཞི་བ་འོད་དེ་དཔེ་ཡང་མཚན་སྙན་ཆེ་ཤོས་ཅིག་རེད། ད་ཁོང་གི་འཁྲུངས་ཡུལ་དེ་ག་ནས་རེད་ཟེར་ན་ད་ལ་སྟོད་ལྷོ་ཤར་གཉིས་ཡོད་རེད། ལ་སྟོད་ལྷོ། ལ་སྟོད་ཟེར་ཡ་དེ་དེང་སང་ག་ཚོད་དེ་ས་ཆའི་ཤར་ངོས་ཀྱི་མཚོ་ལ་ཟེར་དོ་དེ་ཡན་ཆད་ཀྱི་སྟོད་ལ་ཡ་དེ་ལ་སྟོད་གོ་རེད་འདྲ་བོ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་སྟེ། དེ་ནི་དེ་ཨ་ཡིན་ན་བསམ་པ་རེད། ད་ཡིག་རྙིང་དེ་འདྲའི་ཅིག་ཡར་བལྟས་ཡོང་པ་ཡིན་ན་གཙང་ཁ་ལ་ལ་སྟོད་ཟེར་གི་ཡོང་གི་འདུག་གཙང་གི་སྟོད་ཚང་མ་ལ་དེ་འདྲའི་ཅིག་ཡར་གོ་ཡོད་ས་རེད། དེ་སྟོད་ལ་ཟེར་ཡ་དེ་ཁ་ལ་ཟེར་ཡ་དེ་ཅིག་ཡར་གོ་དགོས་ཅིག་ཡོང་གི་འདུག་ད་དེ་བརྡ་རྙིང་གི་ནང་ལ་འགྲོ་སྟངས་དེ་འདྲའི་ཅིག་རེད། ད་དེ་ལྷོ་བྱང་གཉིས་ཡོད་པའི་ནང་ནས་ལྷོ་དེ་དང་བྱང་དེ་དབྱེ་བ་ག་རེ་ཕྱེ་ཟེར་ན་ཡར་ཀླུང་གཙང་པོ་གི་གཞུང་ནས་གཡས་གཡོན་ནས་ཡར་ཕྱེ་ནས་ལྷོ་བྱང་གཉིས། འོ་དེ་རེད། ད་དེ་འདི་ལྷོ་དེ་ག་རེ་ཟེར་ན་དེང་སང་འདྲ་བོ་བྱས་ན་དེ་ནི་ད་གཏིང་སྐྱེས་ཟེར་འདྲ་བོ་དིང་རི་ཟེར་འདྲ་བོ་གཉའ་ནང་ཟེར་དེ་ཙམ་དེ་ས་ཁོངས་དེ་འོ་ལ་སྟོད་ལྷོ་ཆགས་ཀྱི་འདུག་བ། ད་བྱང་ནི་དེ་ནི་ད་ལྟ་འདྲ་བོ་བྱས་ན་ལྷ་རྩེ་ངམ་རིང་ས་དགའ་དེ་ཚོ་ལ་སྟོད་བྱང་ནི་ཆགས་ཀྱི་འདུག་བ། འོ་དེ་འདྲ་དེ་རེད། ད་དེ་འདི་ཁོང་དིང་རི་གི་གོང་ཐོག་རེད། གནས་མཆོག་རྩིབས་རི། བརྒྱད་ཀྱི་ཤེས་རིག་གི་ཤར་གྱི་འདབས་ཀྱི་ཡུལ་གྲུ་འོ་རྒྱལ་ཁྲོམ་ཟེར་ས་ལུང་པ་དེ་ལ་སྟོད་སྨད་གཉིས་ཡོད་ས། སྨད་ཞེས་བྱ་བ་དེ་ནང་ལ་འཁྲུངས་ཡོད་ས་རེད། དེང་སང་གི་ས་ཁོངས་འདྲ་བོ་བྱས་ན་དེ་ནི་དེ་རེད། ད་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་ཟེར་བ་རེད་བ། དིང་རི་གཞིས་ཀ་གི་ཡུལ། འོ་ད་དེ་ལུང་པ་གཅིག་མིང་ལ་རྒྱལ་ཁྲོམ་རྒྱལ་ནོར་ཡང་ཟེར་གི་རེད། ཆུ་དེ་ལ་ཡང་རྒྱལ་ཁྲོམ་གྱི་ཆུ་བོ་ཟེར་བ་དེ་དེ་ཟེར་གི་རེད་བ། ད་དེ་སྨད་ཀྱི་ནང་ཚན་དུ་གྱུར་པ། ད་དེང་སང་དིང་རི་གསར་པ་ཟེར་རྫོང་ཡོད་ས་དེ་རེད་བ། འོ་ད་དེ་ཡི་ཡུལ་གྱི་གཅིག་གི་མིང་དེ་ཆགས་ཡོད་རེད། རྒྱལ་ཁྲོམ་སྨད། རྒྱལ་གྱི་ཕུ་ལ་ཡང་ད་ལྟ་རྒྱལ་བ་རྒོད་ཚང་པ་གི་སྒྲུབ་གནས་ཆེ་ཤོས་དེ་ཡོད་རེད་བ། སྟེང་འགྲོ། རྒྱལ་པོ་སྟེང་འགྲོ་ཟེར་དོ། ད་དེ་རྒྱལ་ཕུ་ལ་ཡོད་རེད། ད་ད་ལྟ་ཁོང་འཁྲུངས་ས་རྒྱལ་གྱི་སྨད་རེད་ད། འོ་དེ་དེང་སང་རྫོང་གསར་པ་གནས་ས་དེ་ན་ཆགས་བསྡད་ཡོད་རེད། ད་དེ་བླ་མ་ཁ་ཤས་ཀྱི་རྣམ་ཐར་ལ་མཇལ་ཡོང་དུས་དེ་ནས་རྒྱལ་ཁྲོམ་སྨད་དེ་ན་ཕེབས་དུས་ཞི་བ་འོད་ཀྱི་འཁྲུངས་ཁང་གི་ཤུལ་དེ་འདྲ་མཇལ་ཡག་འདུག་ཟེར་དེ་འདྲ་གསུངས་གནང་འདུག་སྟེ། ད་དེང་སང་ང་ཚོ་ས་གནས་ས་ཐོག་སྐད་ཆ་དྲིས་དུས་ཁྱོན་ནས་ཧ་གོ་གི་མེད་ཟེར་དེ་འདྲ་རེད། ད་དཔེ་མང་པོ་འགྱུར་བ་ཐེབས་སོང་རེད་བ། དེ་འདྲའི་ཁོང་གི་གདུང་རུས་ཟེར་དགོས་དེ་ཞུ་ཡས་ཟེར་ཡ་དེ་རེད་ནོ། ད་དེ་ཡང་བོད་ཀྱི་སྔ་མོ་གི་དེ་དུས་ཚོད་རིང་པོ་ཅིག་ནས་ཡོད་དེ་གི་རུས་རྒྱུད་སྐད་གྲགས་ཆེ་ཡ་ཅིག་ཞུ་ཡས། ཡིག་ཆ་ལ་ཡ་ལ་ཞུ་ཡས་ཟེར་དེ་འདྲ་བྲིས་ནོ། འོ་མང་ཆེ་ནང་ལ་ཞུ་ཡས་ཟེར་དེ་རེད་ནོ། ད་འབྲི་སྲོལ་མི་འདྲ་ཙམ་དེ། ད་མཚན་དངོས་ལ་དར་མ་དབང་ཕྱུག་ཏུ་ཞུ་དེ། དེ་ནས་ཆ་ཚང་ལ་ཞུ་ཡས་དར་མ་དབང་ཕྱུག་ཟེར་ཞུ། ད་ཁོང་འཁྲུངས་པའི་གི་ལོ་ཚིགས་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་ཞུ་ཡིན་ན། དེ་ནས་ང་ཚོ་བརྟག་དཔྱད་འདྲ་བོ་རོབ་ཏུ་བྱས་ཡོང་ན་རབ་བྱུང་དང་པོ་ཤིང་བྱི་ལོ་འཁེལ་གི་འདུག་སྤྱི་ལོ་བྱས་ན་1884་ལོ་སྐུ་འཁྲུངས་པ་དེ་ཆགས་ཀྱི་འདུག་གང་རེད་ཟེར་ཞུས་པ་ཡིན་ན་དེ་ཁོང་དེ་སློབ་རོམ་ཆུང་ཆུང་ནང་ལ་དེ་གསུང་གི་འདུག་བ། དེ་ནི་དགུང་ལོ་20་ཙམ་བྱས་ནས་དེ་ནི་རྗེ་བཙུན་རིན་པོ་ཆེ་འཆི་མེད་སྔོན་པོ་དང་མཇལ་བ་རེད་ཟེར་དེ་གསུངས་ཡོང་གི་འདུག་གཅིག་དེ་རེད། གཉིས་ནས་དེ་ནི་རྗེ་བཙུན་རིན་པོ་ཆེ་ད་ཡར་རྒྱལ་གྱི་རྩིབས་རི་གི་རི་ཁྲོད་དེ་ཚོ་ལ་བཞུགས་ནས་དེ་སྟོན་ཁ་ཚུལ་དེ་ད་བསོད་སྙོམས་ལ་ཕེབས་དགོས་རེད་དགོངས་པའི་སྐབས་གཅིག་ལ། དེ་ནི་རྨི་ལམ་ལ་བུད་མེད་སྔོ་བསངས་མ་སྨ་ར་སེར་ཁྱུ་ག་བ་ཅིག་གིས་དེ་ནི་ཁྱེའུ་ལོ་20་ལོན་པ་ཅིག་ཁྲིད་ནས། འོ་ད་རྣལ་འབྱོར་པ་ཁྱེའུ་ལ་སྙིང་བརྩེ་བ་སྐྱེས་ཡོད་པ་ཅིག་འདི་ལ་ཨང་བ་ཡིན་པས་འདི་ལ་བྱིན་དགོས་རེད་ཟེར་དེ་འདྲ་ཅིག་གི་ལུང་བསྟན་བྱུང་། གནས་དེ་སད་ཡོང་དུས་རྗེ་བཙུན་རིན་པོ་ཆེ་འོ་ད་དེ་བུད་མེད་འདི་མཁའ་འགྲོ་མ་རེད་ཤག་ད་དེ་ལུང་བསྟན་རེད་ཤག་ང་ལས་ཅན་གྱི་སློབ་མ་བརྒྱད་ཡོང་པའི་ནང་ལ་ད་གཅིག་ཕལ་ཆེར་དེ་རིང་ཐུག་ཡོང་ས་རེད། ད་ངེས་པར་དུ་དེ་ཅིག་རྗེས་སུ་བཟུང་དགོས་རེད་དགོངས་ནས་དེ་ནས་ཕར་ཕེབས་ནས། འོ་བོང་ཤུགས་ཀྱི་གཙང་ཕུ་རྒྱམ་ལ་སྔོན་ཕར་ཕེབས། འཆི་མེད་སྔོན་ཕུང་གི་རྩ་ལ་ཕེབས་ནས་དེ་ནས་ཁོང་དེ་ནང་ལ་གཟིམས་ནས་བཞུགས་བསྡད་རེད་བ། ད་དེའི་སྐབས་སུ་དེ་ཁྱེའུ་ལོ་21་ལོན་པ་ཅིག་དེ་ནས་འཆི་མེད་སྔོན་ཕུང་གི་དེ་ནས་རྩ་ལ་མ་སླེབས་ཡོང་བ་རེད། ད་རྟ་འུག་པ་རེད་ཅེས་རྟ་འུག་པ་ཟེར་བ་ཡི་གེ་རྙིང་པའི་ནང་། འོ་དེང་སང་ང་ཚོ་ཁ་སྐད་ཀྱི་འོ་ལ་ཟེར་ཏེ་ད་ནག་པོ་འདྲ་ཞིག་རེད་བ། ནག་པོ་ལ་འུག་པ་ཟེར་བ། འོ་དེ་འདྲ་བེར་ཅིག་བྱུང་ནས་བེར་ཐོག་ལ་དེ་རིབ་རེ་བ་ཅིག་ཡོད་མཁན། འཁོར་གསུམ་བཏགས་ནས་གཡུ་ཆེ་མགོ་ལ་བཏགས། མགོ་ལ་ཞྭ་མཐོ་རྨོག་ཅིག་གྱོན་ནས་ད་དེ་འདྲ་ཅིག་རྦད་དེ་རྫིག་པོ་འདྲ་ཞིག་ཕེབས་ཡོང་བ་རེད་དོ། རྗེ་བཙུན་རིན་པོ་ཆེ་འོ་ད་ཁྱོད་ག་པར་ཕེབས་ཀྱི་ཡིན་གསུངས་འདུག་ད་ང་དིང་རི་ཀོ་ན་ལ་རྩེ་པོ་གི་དེ་འདྲ་ལྟད་མོ་འདྲ་ས་ཅིག་ཞུ་སར་འགྲོ་གི་ཡིན་གསུངས་འདུག་དེ་གསུངས་དུས་རྗེ་བཙུན་གྱིས་འོ་ད་ང་རྣལ་འབྱོར་རྒད་པོ་ཆུར་ཐར་མི་འདུག་ཁྱོད་སྟག་གི་རྒྱབ་ལ་ཅིག་གཡར་རོགས་གྱིས། ང་ཅིག་ཕར་འཁུར་རོགས་གྱིས་ཟེར་དེ་གསུངས་དུས་དེ་ནས་ཁོང་གིས་ངར་མ་ཅིག་འདུག་བ། ཁྱེད་རང་ད་ང་ཤར་ཕྱོགས་ལ་ལྟད་མོར་འགྲོ་རང་བྲེལ་བ་ཆེན་པོ་ཡོད། ད་ང་རྟ་ལ་གནོད་འགྲོ་བ་རེད་གསུངས། དེ་ནས་ཁོང་སྔོན་ལ་ཕེབས་སོང་རེད། དེ་ད་མདུན་དེ་ནས་ཆུ་བོང་ཆུ་དེ་ཤར་ལ་ཡར་འབབ་འགྲོ་གི་ཡོད་རེད་བ། དེ་ནས་རྗེ་བཙུན་གྱི་བླ་མའི་རྣལ་འབྱོར་ངང་རླུང་ཅིག་སོང་ནས་ཅིག་ཕེབས་སོང་དུས་དེ་ཁོ་ཕྱི་ལ་ཅིག་བྱུང་དུས་རྗེ་བཙུན་སྔོན་ལ་ཕེབས་སོང་རེད། ཁོ་ཕྱི་ལ་ལུས་སོང་རེད་འདུག་བ། ཞུ་ཡས་དར་མ་དབང་ཕྱུག་ད་ཁོ་སྔོན་ལ་བླ་མ་ཆུ་ལ་མ་ཕྱིན་པར་ཕེབས་པ་དེ། མཇལ་གྱི་འདུག་བ། མཇལ་དུས་དེ་ནས་ཕར་ཆུ་འགྲམ་ལ་སླེབས་ནས་རྟ་ལ་བབས་ནས་ཅིག་ཞབས་ལ་བལྟས་དུས་དེ་ཞབས་ཀྱི་ཆུ་ལ་ཅི་ཐང་མ་འཁོད་པ། ད་ཁོ་པའི་དད་པ་སྐྱེ་ཐག་ཆོད་ནས་འོ་དེ་རེད། ཞབས་སྤྱི་བོར་བླངས་ནས་དེ་ནས་ད་ཁྱེད་གྲུབ་ཐོབ་རེད་ཤག་ད་ལྟ་ངས་རྟ་ལ་མ་བྱོན་པ་དེ་ད་ཁྱེད་དགོངས་པ་མ་ཚོམ་རོགས་གྱིས། འོ་དེ་འདྲས་ཀྱི་བཤགས་པ་འདྲ་ཕུལ་འདུག་བ། ད་དེ་རེད། དེ་འདི་ཆུ་མིག་དངུལ་ཕམ་དེ་ད་ལྟ་ལྐོག་ཐང་གི་ལྷོ་ཏག་ཏག་ལ་ཡོད་རེད། ཆུ་མིག་ཐོག་དེ་ཚོ་ས་ཆ་གསུམ་ཡོད་རེད་དེ། ད་དེ་དངུལ་ཕམ་དེ་ད་ལྟ་ཡིན་ན་ཁ་ཤས་ཀྱི་ཆུ་མིག་གཡུ་ཕམ་ཡིན་ན་ཅིག་ལབ་གི་རེད་བ། འོ་ད་ག་རང་ད་ལྟ་མ་ནོར་བ་མ་འཁྲུལ་བ་མཇལ་ཡོད་རེད། ད་དེ། དེའི་ཆུང་ཆུང་ཅིག་གི་ནུབ་དེ་ན་གཡས་གཡོན་ཚང་མ་ལ་ཕར་རྩྭ་སྔོ་སེང་སེང་ཡོད་ས། ཁོ་ཚོ་རྩ་སྐོར་གྲོང་ཚོ་གི་འབྲོག་པ་བསྡད་ས། འོ་དེ་འདྲ་ཅིག་ཆུ་དེ་ད་ལྟ་ཡིན་ན་མ་ཉམས་པ། ཆུ་མིག་རང་མ་ཉམས་པ་ཡོད་རེད། ད་དེ་ནས་ཕར་ཆུ་ལྷོ་ལ་བབས་དེ་རེད། བོང་ཆུ་ཤར་ལ་བབས་འགྲོ། དེ་ནས་ཕར་ཆུ་བརྒལ་སོང་རེད་བ། ཁོང་རྣམས་བརྒལ་ཚར་ནས་དེ་ཕར་ཕྱོགས་དེ་ན་ད་ཁོང་རྣམས་ཆུ་འགྲམ་དེ་ན་བཞུགས་གནང་རེད་བ། འོ་ད་དེ་རེད། དེ་ཡིན་དུས་དེ་ནས་བཀའ་མོལ་མང་པོ་གནང་ས་དེ་ཆུ་ཕར་ཕྱོགས་དེ་ན་རེད། དེང་སང་དེ་ན་ལ་མཆོད་རྟེན་ཞིག་རོ་ཅིག་བཞུགས་བྱས། དེ་ནས་དེ་ན་ལ་སྔོན་མ་དེ། དར་ལྕོག་བརྒྱབ་བཞག་གི་འདུག་བ། དེ་ནས་ཁོ་ཚོ་རི་དེ་ལ་ད་རྗེ་བཙུན་རི་ཆུང་ཆུང་ཅིག་འདུག་བ། འོ་ད་དེ་ལ་རྗེ་བཙུན་རིན་པོ་ཆེ་གིས་བྱིན་གྱིས་བརླབས་བཞག་རེད་ཟེར་ནས་དེ་ནས་ཁོ་ཚོ་དེ་བྱེད་ཀྱི་འདུག་བ། ན་ཕུག་གི་ད་དེ་ཚོ་བྱིས་པ་ཆུང་ཆུང་ཞིག་སོང་བ་གི་དེ་དུར་ས་འདྲ་བོ་འདེབས་ས། འོ་དེ་རྗེ་བཙུན་གྱིས་བྱིན་གྱིས་བརླབས་བཞག་རེད་ཟེར་ཡ་འདྲ་བོ། དེ་སྔ་མོ་དེ་ན་མཆོད་རྟེན་ཡོད། ཁ་ཤས་ཀྱིས་ཟེར་ན་རྗེ་བཙུན་གྱིས་བཞེངས་པ་རེད། ཁ་ཤས་ཀྱིས་དམ་པ་སངས་རྒྱས་བཞེངས་རེད་ཟེར། འོ་ད་དེ་འདྲ་ཡོང་གི་འདུག་བ། ད་མཆོད་རྟེན་ཞིག་རོ་ཡོད་ས་དེ་ཁོ་རྣམ་གཉིས་མཇལ་ས་དེ་ས་ཆ་འདྲ་བོ་དེ། འོ་ད་དེ་འདྲ་ཅིག་ལ་ངོས་ཟིན་ན་ཕལ་ཆེར་ཏག་ཏག་འདྲ་བོ་དེ་ཡོད་ས་རེད་བསམ་བསམ་ཅིག་འདུག་ས་གནས་ས་ཐོག་ལ་ཕར་ད་ར་འདྲ་བོ་ཞིག་སྤྲད་དགོས་ཀྱི་རེད་བ། འོ་དེ་འདྲས་ཅིག་འདུག་ཡིན་ན་དེང་སང་གནས་སྐོར་འགྲོ་མཁན་མང་ཆེ་གི་ཆུ་མིག་དངུལ་ཕམ་དང་དེ་རྗེ་བཙུན་ཁོང་རྣམ་གཉིས་ཞུ་བ་ཞུ་ལན་མང་པོ་གནང་ས་དེ་རྣ་བ་འདྲ་བོ་ཅིག་བཏང་གི་མི་འདུག་ད་གང་ལ་ཁག་ཡོད་མ་རེད་བ། འོ་དེ་རེད། ད་དེ་ནི་ཁོང་གིས་ད་རྗེ་བཙུན་ལ་བཀའ་འདྲི་ཞུས་ནས་ཁྱེད་ཡུལ་ག་ནས་ཡིན། དགོན་པ་ག་རེ་ཡིན། བླ་མ་སུ་བསྟེན་པ་ཡིན། འོ་སློབ་གཉེར་ཅི་འདྲས་ཅིག་བྱས་པ་ཡིན། ཐུགས་དམ་གང་མཛད་ཀྱི་ཡོད། ད་ནང་གང་ནས་ཡིན། ད་ག་པར་འགྲོ་གི་ཡིན་ཟེར་དེ་འདྲས་ཅིག་ཡང་བཀའ་འདྲི་ཞུ་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་མགུར་ཅིག་གསུངས་གནང་ཡོད་རེད་བ། ད་དེ་ཁོང་གི་རྣམ་ཐར་གྱི་སྡོམ་ཚིག་འདྲ་བོ་ཅིག་འོ་དེ་ཆགས་ཏེ་ཡོད་རེད་བ། འོ་ན་ཁྱི་ཆུང་ཤིང་ལེགས་པོ་སྟོང་ཐུབ་ཅན་དེ་ཚུར་ཉོན་དང་། མི་མ་ང་ངོ་ཁྱོད་ཀྱིས་ཤེས་མ་ཤེས། ང་ངོ་ཁྱོད་ཀྱིས་མ་ཤེས་ནས་ང་རང་མི་ན་མི་ན་རེ་བ་ཡིན། ལྟེ་བ་གུང་ཐང་སྨད་ནས་ཅིག་སློབ་གཉེར་དབུས་གཙང་དེ་ནས་ཕ་རྒྱལ་སྟོང་དང་ང་མི་དབུ་མཛད་ནས་རོང་སྟོན་ལྷ་དགའ་ཡན་ཆད་དུ་དྲིན་ཆེན་གྱི་བླ་མ་བཅུ་ཙམ་བཞུགས་སོང་། ད་དེ་ད་ལྟ་གཙང་སྨྱུག་གི་དེ་ནང་ལ་ཕ་རྒྱལ་སྟོང་དང་རྔོག་མི་ཡིས་སུ་བསྒྱུར་བཞག་དེ་བསྒྱུར་བ་འདྲ་བོ་བཏང་བཞག་རེད། རྔོག་དང་མི་གཉིས་དེ་མི་དེ་ཡང་ཁོང་གི་བསྟེན་མྱོང་མེད་རེད། ད་དེ་འདྲ་ཅིག་ལ་གོ་བ་བླངས་སོང་རེད། དོན་དངོས་ཐོག་བཤད་ན་དེ་རྒྱལ་སྟོང་དང་ང་མི་ཟེར་ཡ་དེ་རྗེ་བཙུན་གྱི་བླ་མ་བཅུ་ཞིག་ཡོད་རེད་བ། འོ་དེ་གི་ང་རེད་དེ་ཆགས་སོང་རེད། དེ་དྲིན་ཆེན་གྱི་བླ་མ་བཅུ་ཙམ་བཞུགས་ཟེར་ད་དེ་ཡོངས་གྲགས་འདྲ་བོ་ཅིག་མགུར་ནང་ཡོད་རེད། དེ་དུས་དེ་ནས་རེད་བླ་མ་བཅུ་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་ར་འཕྲོད་དགོས་ཀྱི་འདུག་འོ་དེ་རེད། དེ་དུས་ཁ་སང་རྣམ་ཐར་སྐབས་སུ་ཡང་དེ་ཞུས་པ་རེད། དེ་གལ་འགངས་ཆེན་པོ་ཅིག་རེད་འདུག་མང་ཆེ་གི་དེ་རྣ་བ་འདྲ་ཞེ་དྲག་བཏང་གི་མི་འདུག་འོ་དེ་དོན་དངོས་ཐོག་དེ་ཤེས་དགོས་ཡ་རེད། ངོ་ཐོག་མ་ཁོང་གིས་དེ་ནས་ཆོས་ནི་རྒྱུད་སྡེ་སྔ་འགྱུར་ཞུས། ཁོང་ལྟ་དགོངས་ཀྱི་ཆོས་ལ་མཁྱེན་པ་འདུག་ཁོང་སྔོན་མ་རྒྱུད་སྡེ་སྔ་འགྱུར་རྙིང་མའི་ཆོས་ཞུས་པ་ཡིན། དེ་ནས་ད་དེ་ནས་རྫོགས་ཆེན་དེ་ཚོ་ཞུས། དེ་ནས་དེ་ལ་ཡང་གདེང་འདྲ་ཞིག་མ་ཐོབ་ནས་དེ་ནས་མར་པའི་སྐུ་མདུན་ཕེབས་རོགས། འོ་ཁྱད་པར་ལྷ་རྗེ་གནུབས་ཆུང་ལ་དྲག་སྔགས་ཟབ་དོན་མ་གནང་ཞུས། ཁོ་སྒྲུབ་ཕྲན་གྱི་ཆ་ཤས་མཁན་ན་མི་ཁོ་གི་སྒྲོ་འདོགས་གཅོད་མ་བཅུག་སྟེ། ད་དེ་ཁོང་གི་མཐུ་གཏད་ལས་ཀ་དེ་ལ་བེད་དེ་གཡེང་འདྲ་ཞིག་མེད་པ་ཆགས་སོང་། ད་དེ་ཁོ་དེ་ཞེ་དྲག་མ་བྱས་རེད་བ། ཅེས་ནཱ་རོ་མཻ་ཏྲིས་བྱིན་བརླབས་པའི་སེམས་ཆོས་ཉིད་མ་དག་ངོ་སྤྲོད་ལུས་རྟེན་འབྲེལ་གནད་དུ་བསྣུན་པ་ཞིག་ལྷོ་ཆུ་ཁྱེར་གྱི་གནས་ན་བཞུགས་སོ་སྐད་གསུངས་རེད། ད་དེ་གསང་སྔགས་གསར་མ་དེའི་ནང་ལོགས་ལ་ད་རྗེ་བཙུན་མར་པ་ཁུངས་གཏུགས་ས་ནཱ་རོ་མཻ་ཏྲི་གཉིས་རེད། དཔེ་རྩོད་པ་མེད་པ་རེད། རྣམ་པར་དག་པ་དཔེ་ཁུངས་དག་ཤོས་འདྲ་བོ་ཆགས་བསྡད་རེད་བ། ད་ལྟ་བོད་ཀྱི་སྔགས་ཀྱི་ནང་ལོགས་ཁུངས་དག་ཤོས་འདྲ་བོ། ཁོང་རྣམ་གཉིས་ད་རྒྱ་གར་མཁས་པ་ཚང་མས་ཁས་ལེན་ཐུབ་མཁན། བོད་ཀྱི་ད་སྐབས་དེ་དུས་ཀྱི་ཚང་མས་ཀྱི་ཡ་གཏུག་དགོས་ས་ཅིག་ཆགས་སོང་རེད་བ། རྩོད་པ་ཁྱོན་ནས་མེད་རེད་ད། ཨོ་ད་དེ་ཡིན་དུས་དེ་ནི་གནས་ལུགས་ཀྱི་ཆ་ནས་སེམས་གནས་ལུགས་ཀྱི་ངག་དྲང་གི་ལུས་ཀྱི་རྟེན་འབྲེལ་གནད་བསྣུན་ནས་ད་རྩ་ཐིག་རླུང་གསུམ་གྱི་དོན་དུ་སྦྱངས་ནས་རྩ་ཐིག་རླུང་གསུམ་ལ་ནུས་པ་ཐོབ་ནས་དེ་རྟེན་འབྲེལ་ལུས་ལ་འགྲིག་ཡ་དེ་ད་གསང་སྔགས་གསར་མ་གི་ཁྱད་ཆོས་དེ་དངོས་སུ་ཆགས་ཏེ་ཡོད་རེད། དེ་ཡིན་དུས་ཟུར་ལུགས་ཀྱི་དེ་འདྲའི་ནང་ལ་ཡོད་རེད། ཁ་ཤས་ཀྱིས་ད་དེ་དེའི་རྒྱབ་རྟེན་ལ་མ་རྒྱུད་ཅིག་མེད་ན་ཡོང་གི་མི་འདུག་འདིའི་རྒྱབ་རྒྱུད་ལ་དེ་ནི་རྩ་རླུང་གི་དེ་གདམས་པ་ཅིག་མེད་ན་ཡོང་གི་མི་འདུག་ཟེར་ནས་དེ་ནས་གསར་མ་ཞུ་བ་ཕྱིན་པ་རེད་ཟེར་ཏེ་ཡོང་འདུག་བ། དེ་ག་རེ་གསུང་དགོས་པ་རེད་ཟེར་ན། ཨོ་ཁྱོད་རྙིང་མའི་གཞུང་ལ་རྒྱུད་རྙིང་མའི་རྒྱུད་ཀྱི་ནང་ལོགས་དེ་སྐོར་དེ་ཞིབ་ཕྲ་འདྲ་བོ་མེད་པ་དེ། ད་དེ་མཚུངས་ཡོང་གི་ཡོད་རེད་བ། འོ་དེ་རེད། ད་ལུས་རྟེན་འབྲེལ་གནད་ལ་བསྣུན་ཟེར་ཡ་འདི་ད་དེ་གསང་སྔགས་ཀྱི་ཁྱད་ཆོས། ལྷག་པར་དུ་བཀའ་བརྒྱུད་རིན་པོ་ཆེ་གི་ཟབ་ལམ་ནཱ་རོ་ཆོས་དྲུག་གི་ཁྱད་ཆོས། ད་དེ་ལ་བརྟེན་ནས་གྲུབ་ཐོབ་མང་པོ་ཅིག་བྱུང་། གྲུབ་ཐོབ་དེ་ཚོ་ཐུན་མོང་མ་ཡིན་པའི་ཆགས་འགྲོ་ཡ་དེ་ཚང་མ་འོ་དེ་ནཱ་རོ་ཆོས་དྲུག་གི་ཉམས་ལེན། འོ་དེ་དང་ཕྱག་ཆེན་ཟུང་འབྲེལ་གྱི་ཉམས་ལེན་དང་འབྲེལ་སོང་བ། འབྱུང་ཁུངས་ཏིག་ཏིག་དེ་ཡིན་པས་དེ་ད་ར་སྤྲོད་ཀྱི་ཡོད་རེད་བ། དེ་འོ་དེ་ལྷོ་ཆུ་ཁྱེར་གྱི་གནས་ནས་བཞུགས་སོ་ཟེར་གྱི་འདུག་ཟེར། དེ་ནས་ཕ་ལོ་ཙཱ་གི་སྙན་པ་བརྒྱངས་ནས་ཁོམ་མཚན་ཐོས་པ་ཙམ་གྱིས་བ་སྤུ་གཡོ། ཁོ་དད་པ་སྐྱེས་ནས་ལམ་དཀའ་བ་སྤྱད་ནས་སྤྱན་སྔར་གྱི་ཞལ་མཐོང་བའི་མོད་ལ་སྣང་བ་འགྱུར་ཟེར་ཏེ། ཁོ་ཅིག་ལས་སྐལ་བ་ལྡན་པ་ཡིན་ན་བླ་མ་མཇལ་བ་ཙམ་གྱིས་ཁོ་སྲིད་ཐུན་མོང་མ་ཡིན་པའི་གི་ཚོར་བ་འདྲ་ཡོད་དེ་འདྲ་སླེབས་ནས་དེ་འདྲ་སྣང་བ་འགག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ད་ལས་སྐལ་བ་མེད་དེ་ནི་བླ་མ་ལ་ཁོ་མཉམ་འགྲོགས་བྱེད་ཁ་རག་མི་གཅིག་ལ་བརྩི། ནང་མི་བཏང་བཞག་ན་དེ་ནི་ཁ་རག་མི་གཅིག་ལ་ནང་མི་སྤྱི་དང་མི་གཅིག་རང་རེད་དུ་ཡོད་མ་རེད་བ། དེ་དེ་འདྲ་ཞིག་སྣང་བ་འགྱུར་ཡོང་དུས་ཁོང་ཚེ་རབས་ཀྱི་བླ་མ་ཡིན་པ་རེད། ཐུན་མོང་མ་ཡིན་པའི་དད་པ་སྐྱེ་ཡོང་དུས་ཚེ་རབས་ཀྱི་བླ་མ་ཡིན་པའི་རྟགས་དེ་རེད་ཟེར་ཏེ། རྗེ་འདྲེ་དང་གི་དུ་མི་ལྷོ་བྲག་པ་ལ་དེ་བཀའ་དྲིན་ཅན་དེ་ལ་ཁོ་ནོར་ཟང་ཟིང་གི་འབུལ་བ་རྒྱབ་དོན་མེད་དེ། དངོས་པོ་གི་ལུས་ངག་གི་ཞབས་ཏོག་གི་ད་དཔེ་དེ་ཐལ་བར་ཐལ་བར་བརླག་ནས་དཔེ་དཀའ་ལས་ཆེན་པོ་བརྒྱབ་བཞག་ཡོད། དེ་ཡིན་དུས་དེ་ནི་རྒྱུད་ཟབ་མོ་དགྱེས་པ་རྡོ་རྗེ་དེ་ཐོབ་སོང་། སྐྱེས་པ་གི་ནཱ་རོ་གི་ཐབས་ལམ་ཆོས་དྲུག་དེ་ཚོ་གི་བྱིན་རླབས་ཅན་གྱི་བདེ་མཆོག་སྨོན་ལམ་དབང་བཞི་རྫོགས་པར་ཐོབ། དེ་ཡི་དམ་གཙོ་བོ་དེ་བདེ་མཆོག་རེད་བ། ད་བདེ་མཆོག་གི་དབང་བསྐུར་དེ་གནང་བ་དེ་ད་དེ་ནི་ཡིག་ཆ་རྙིང་པ་ཚང་མའི་ནང་ལ་ཁ་གསལ་ཁུངས་དག་དེ་ཡོང་བསྡད་ཀྱི་འདུག་བ། དེ་ངམ་མཚོ་སྙན་བརྒྱུད་ཀྱི་མ་ཁྲག་སྐོར་གསུམ་ནང་ལོགས་ལ་ཡང་དེ་བདེ་མཆོག་གི་དབང་བསྐུར་དེ། མར་པའི་སྐུ་མདུན་ལས་ཐོབ་པའི་ཚུལ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་ག་དེ་འདི་རྗེ་བཙུན་རིན་པོ་ཆེ་ལ་དེ་ཡོད་པ་ཡིན། འོ་དེ་ཡིན་དུས་དེ་ནི་བཤད་ཁ་དང་སྒྲུབ་ཁ་གཉིས་ཀ་ཡོད་པ་དེ་གསལ་ཡོང་གི་འདུག་ག་ཆོས་ཕྱག་རྒྱ་ཆེ་ལ་ངོ་འཕྲོད་དགོས་ཟེར། དེ་ནི་དོན་དམ་པ་གི་གནས་ལུགས་ཐོག་ནས་དོན་གཉུག་མ་སེམས་ཀྱི་ངོ་བོ་དེ་མཐོང་སོང་། སེམས་ཀྱི་དོན་ངོ་བོ་དྭངས་མ་ཅིག་ཡོད་རེད་པ། ད་འཁྲུལ་པའི་དབང་དུ་མ་སོང་བ་དེ་འོ་དེ་མཐོང་གི་འདུག་འོ་དེ་ནས་ཆོས་ཉིད་སྤྲོས་དང་བྲལ་བ་དེ་རྟོགས་སོང་ཟེར། སྤྲོས་བྲལ་ཟེར་ད་དཔེ་ཆའི་ངོས་ནས་བཤད་བཞག་པ་གོ་བ་ཙམ་མ་ཡིན་པར་དངོས་སུ་གི་ཐོག་ནས་གདེང་འདྲ་བོ་རྙེད། ཉེར་ཞི་ཆོས་ཀྱི་རྣམ་བཤད་ལ། གདམས་ངག་ཆ་དགུ་སྤུས་བཏོན་ནས། གནད་ཟབ་དགུ་བཅུད་ཀྱི་ཡང་སྙིང་ཕྱུང་ཟེར། ད་དེ་འདྲས་ཀྱི་ཁོང་གི་ད་མར་པའི་གི་ཆོས་ཀྱི་ད་ཏིག་ཏིག་དེ་ཚོ་ཚང་མ་ཁོང་ལ་ཐོབ་སོང་གསུངས་པ་རེད། བསྒོམས་ནས་རྩ་རླུང་ཐིག་ལེ་བསྒོམས་ཟེར། ད་དེ་འདྲའི་ལུས་ལ་འགྲིག་གི་ཡོན་ཏན་དེ་སྐྱེས་སོང་། དེ་རེ་ཧུ་བཏང་བྱས་ཀྱི་བྱས་ནས་ཡོན་ཏན་དེ་སྐྱེས་སོང་རེད་བ། དོན་རླུང་སེམས་གཉིས་ལ་རང་དབང་ཐོབ། ད་དེ་རླུང་རང་དབང་ཐོབ་དུས་སེམས་ལ་རང་དབང་ཐོབ་ཡོང་རེད་བ། ང་ཚོ་དེ་རླུང་ལ་རང་དབང་མ་ཐོབ་དུས་སེམས་ལ་རང་དབང་མ་ཐོབ། སེམས་ལ་རང་དབང་མ་ཐོབ་དུས་རླུང་ལ་རང་དབང་མ་ཐོབ་ནས་དེ་ནས་གཉིས་ཀ་གཡོ་འགྲོ་གི་རེད། ཕིག་ཕིག་ཕིག་ཐ་ན་པ་རླུང་སེམས་གཉིས་ལ་རང་དབང་ཐོབ་དུས་སེམས་དེ་བཏང་ན་འགྲོ་ན་བཞག་ན་དེ་རྦད་དེ་རང་དབང་ཐོབ་ཡོང་གི་ཡོད་རེད་བ། འོ་དེ་རང་དབང་ཐོབ་དེ་ཡོད་རེད། དེ་ནས་སྐྱེ་འཆི་ལ་རང་དབང་ཐོབ་ཟེར་ཡ་དེ་ད་དེ་ནས་ཡོང་གི་ཡོད་རེད་བ། གནད་འགག་དེ། ང་བདེ་ཆེན་ནམ་མཁའི་རྣལ་འབྱོར་པ། ནང་འདུ་བ་རྣམ་བཞི་ཡོངས་སུ་འདས། ཕྱི་འབྱུང་བ་ཆུ་ལ་ཉམ་ང་མེད། མེ་ཆུ་ལ་ཉམས་སད་བྱེད་པ་དང་། དེ་ནས་སྒོམ་པ་བརྒྱད་ཀྱི་ཤེས་རིག་འདུག་ཐ་ན་ལྐོག་ཐང་བཏོན་ནས་ཡོང་། དོ་ནམ་མཁའ་འགྲོ་ངེས་པ་མེད། འོ་དེ་འདྲས་གསུངས་འདུག་ད་དེ་འདྲས་གསུངས་འདུག་དེ་ནས་ཁོ་དད་པ་ལྷག་པ་དེ་སྐྱེས་ནས་དེ་རྟ་གི་ཐུར་མདའ་ནས་བཟུང་ནས་རྗེ་བཙུན་ནས་ཡར་ཞུ་བ་ཕུལ་ནས་བློར་ཕུལ་ནས་རྟ་དེ་བཞེས་རོགས་བྱས་སོ། དེ་ནས་རྟ་མ་བཞེས། དེ་ནས་ཁོང་གི་ལྷམ་དང་ཕྱུ་པ་དང་སྐེ་རགས་དང་དབུ་ཞྭ་དང་། ད་དེ་ནས་བེར་དང་ཚང་མ་ཕུལ། དེ་རྗེ་བཙུན་མ་བཞེས། དེ་ནས་དགོན་པ་འབུལ་རྒྱུ་ཡོད་སོ། དེ་རྗེ་བཙུན་གྱིས་མ་བཞེས། དེ་ནས་ཁོང་གི་སྲིང་མོ་དེ་ད་རྗེ་བཙུན་གྱི་ལྕམ་ལ་འབུལ་རྒྱུ་ཡིན་སོ། དེ་ཚོ་དཔེ་ཞུ་བ་གླུ་གི་སྒོ་ནས་ཡར་ཕུལ་བར་མཛད་རེད་བ། ཡིན་ན་རྗེ་བཙུན་གྱིས་རྩ་བ་ནས་ཞལ་བཞེས་མ་གནང་རེད་བ། དེ་ང་དགོས་ཤེས་ཡོད་མ་རེད་གསུངས་ནས་དེ་གནང་མ་རེད། ད་རྗེ་བཙུན་གྱིས་འདི་གི་གསུང་དེ་ཚོ་ཚང་མ་སྣང་བ་དཔེ་ཆ་རེ་ཤར་ནས་གསུངས་ཡོད་རེད། ད་སྣང་བ་དཔེ་ཆ་ཞིག་ཉམས་ལེན་འདྲ་བོ་དེ་ཡག་པོ་ཅིག་ཡར་གཏིང་ཐོབ་སོང་ན་དེ་ནི་སྣང་བ་ཁོ་རང་དཔེ་ཆ་ཆགས་རེད་མ་གཏོགས་དཔེ་ཆ་ཟེར་དེ་ལོག་ལོག་མ་གོ་བ་རེད། དཔེ་ཆའི་ནང་ལ་བཀོད་བཞག་པ་དེ་ཕྱི་རོལ་གྱི་སྣང་ཞིང་སྲིད་པའི་ཆོས་དེ་ཚོ་གི་འགྲོ་ལུགས་ཀྱི་གནས་སྟངས་དེ་ཚོ་ཡི་གེ་བཀོད་བཞག་རེད་བ། དེ་ནས་ཁོ་ཆོས་ཀྱི་ཁོ་རང་གི་འགྲོ་སྟངས་ཤེས་སོང་ཡི་གེ་ལྟོས་དགོས་མ་རེད་བ། ཁོ་ཐིག་ཏན་ཐིག་དེ་ཁོ་གསལ་གསལ་ཐིང་ཐིང་འདྲ་བོ་ཅིག་དཔེ་ཁོང་དུ་ཆུད་ཡོང་རེད་བ། སྣང་བ་དཔེ་ཆར་ཤར། སྣང་བ་དཔེ་ཆར་ཤར་ཡོང་དུས་དེ་རྗེ་བཙུན་རིན་པོ་ཆེ་ཁོང་ཚོ་དེ་གསུང་ཡ་དེ་དེ་རེད་ད། དཔེ་འཇིག་རྟེན་གྱི་སྣང་བ་ལ་ལྟོས་ནས་དོན་རྒྱལ་བའི་དགོངས་པ་དང་སྦྱར་གསུངས་ནས་ནང་བཞིན་གྱི་དཔེ་དེ་ད་ལྟ་དེ་ནས་ཞི་བ་འོད་ཀྱིས་ཕུལ་བཞག་པའི་དངོས་པོ་དེ་ཚོ་བྱས་ནས་དོན་དག་དེ་ཁོ་ཆོས་ཀྱི་གནས་ལུགས་སུ་སྦྱར་ནས། འོ་ད་དེ་གསུང་གི་འདུག་པ། ཐུན་མོང་མ་ཡིན་པའི་གི་ད་རྗེ་བཙུན་རིན་པོ་ཆེ་གི་ད་གསུང་གི་གནང་སྟངས། འོ་དེ་དཔེ་དོན་གཉིས་གན་ད་མགོ་ཁྲིད་ཀྱི་ཐོག་ནས་གསུང་སྟངས། འོ་འདི་ཚོ་ཚང་མ་གི་དཔེ་རྩོམ་གྱི་གཤིས་འདྲ་བོ་དེ་སྣ་ཕུག་གི་རྩོམ་གཤིས་རང་གི་ཐོག་ནས་གསུངས། ད་དེ་ནས་གསུངས་བཞག་ཡོད་རེད། ད་དཔེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། ད་དེ་འདྲས་ཀྱི་བླ་མ་གཅིག་གིས་གསུངས་ན་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། དེ་ནས་ད་ཆོས་སྐྱོན་ནས་མ་གནང་དུས་དེ་ནས་ཞི་བ་འོད་དཔེ་ཐུགས་ཕམ་འདྲ་བོ་ཆེན་པོ་བྱུང་ནས། ད་ང་ཤི་སོང་ན་ཏག་ཏག་རེད། དང་པོ་ནས་སྐལ་བ་བཟང་པོ་ཞེ་པོ་ཅིག་ཐུག་བྱུང་བསམ་སོང་། ད་ལྟ་ནི་ཆོས་ཙམ་གྱིས་རག་གི་མི་འདུག་ད་ཁྲི་བཙུགས་བྱས་དེ་འདྲས་ཞིག་ཆིབས་རྩིས་འདྲ་བོ་མཛད་དུས་དེ་རྗེ་བཙུན་གྱིས་ད་དེ་དངོས་གནས་དགེ་ལྡན་གྱི་སྐྱེས་བུ་དེ་ཡིན་པ་དེ་ར་འཕྲོད་ནས། ད་དེ་ནས་ཡང་རྗེ་བཙུན་མགུར་གསུངས་བཞག་རེད་བ། བུ་ཁྱེའུ་ཆུང་ཡོང་དང་ཚུར་ཉོན་དང་། ཁྱོད་དགེ་སེམས་ཀྱི་འདུན་པ་ཆེ་ལུགས་ཀྱི་ལས་ངན་གྱི་སྒྲིབ་པ་ཆུང་བར་ངེས། ད་ཞོ་ཐོང་གི་སྤོབས་པ་ཆེ་ལུགས་ཀྱི་ང་རྒྱལ་གྱི་རང་མཐོང་ཆུང་བར་ངེས། བརྩོན་འགྲུས་ནན་ཏན་ཆེ་ལུགས་ཀྱི་ལེ་ལོ་སྙོམས་ལས་ཆུང་བར་ངེས། གཏོང་ཕོད་འབུལ་སྙིང་ཆེ་ལུགས་ཀྱི་དེ་ནས་སེར་སྣ་ཞེན་ཆགས་ཆུང་བར་ངེས། ཤེས་རབ་སྙིང་རྗེ་ཆེ་ལུགས་ཀྱི་གཏི་མུག་ཞེ་སྡང་ཆུང་བར་ངེས། མི་ངན་ལ་ལྷག་པར་མོས་ལུགས་ཀྱི་སྔོན་བའི་དམ་པར་བསྟེན་པར་ངེས། ད་བུ་དེ་ཕྱིར་ཡིད་ཆད་མི་ཟེར་བ། ཁྱོད་རྒྱལ་ཁྲོ་སྨད་ནས་ཡོང་བ་དང་། ང་གུང་ཐང་གཙང་ནས་འཁྱམས་པ་གཉིས། ད་ནངས་སྟོབས་ཀྱི་སྔ་དྲོར་ཆུ་སྨད་སྔོ་འབུམ་གྱི་བོན་ཆུ་སྔོན་མོ་གི་འགྲམ་དེ་རུ་ཆུ་སྨད་སྔོ་འབུམ་གྱི་རྩ་བ་ལ་འཛོམས། ད་ལྟ་སྔོན་ཆད་སྨོན་ལམ་བཏབ་པ་འདྲ། སྦྱངས་པའི་ལས་འཕྲིན་ཡོད་པ་ངེས་གསུངས་འདུག་དེ་འདྲས་ཀྱི་བར་གནས་ལུགས་དེ་ཚོ་རྟེན་འབྲེལ་འདྲ་བོ་ད་དེ་འདྲས་དེ་འདྲས་རེད་བཞག་ཟེར་ཏེ་ཁོང་ལ་སྤྲོ་བ་འདྲ་བོ་སྐྱེ། སྤྲོ་བ་སྐྱེ་དེ་ང་ཚོ་ཆོས་ཀྱི་ཡང་ཁྱད་ཆོས་གཅིག་རེད་བ། ད་འདི་དཔེ་ཁ་ཤས་ནང་ང་གུང་ཐང་གཙང་ནས་འཁྱམས་པ་དང་ཟེར་ཡོང་འདུག་བ། དེ་ད་ལྟ་ངན་སོང་གི་གསུང་དེ་ངན་སོང་དེ་གཙང་སྨྱོན་གྱི་གསུང་དེའི་ནང་ལོགས་ལ་དེ་རྣམ་མགུར་གཞན་དག་ནང་ང་གུང་ཐང་སྟོད་ནས་འོང་བ་གཉིས་ཟེར་ཏེ་ཡོང་འདུག་བ། ད་དེ་གཉིས་ཀ་དེ་ཡི་གེ་ནོར་བཅོས་རྒྱག་སྟངས་ནོར་སོང་། ད་དེ་དངོས་སུ་གི་ཡིག་རྙིང་ནང་ང་ལྐོག་ཐང་གི་རྩ་ནས་འཁྱམས་པ། ད་དེ་ནས་ལྐོག་ཐང་དེ་གོ་ཡ་བྱས་པ་ཡང་ན་ལྐོག་ཐང་སྟོད་ནས་འོང་བ་གཉིས་ཟེར་དེ་འདྲ་རེད་འདུག་བ། ལྐོག་ཐང་གི་སྟོད་ནས་མར་དེ་ན་སྨད་དེ་ན་མར་ཕེབས་པ་རེད་བ། ལྐོག་ཐང་ཡང་སྟོད་དེ་ད་ལྟ་རྩིབ་རི་གི་གཤམ་གྱི་ད་ལྟ་བསམ་ལྷུན་གྱི་གཤམ་འདུག་བ་རེད་བ། འབྲི་གུང་མཇལ་ས་དེ་ད་ལྟ་ལྐོག་ཐང་སྒྲུབ་ཕུག་ཡོད། ཨོ་དེ་རེད་འདུག་བ། ལྐོག་ཐང་དེ་ད་ནི་ང་ཚོ་གུང་ཐང་ལ་རྩ་ནས་ཟེར་ཏེ་ད་ལྟ་བར་དུ་ད་དེ་ཡིག་ཐོག་གསུངས་པ་དེ་མགུར་འབུམ་ཀློག་མཁན་རེད། མགུར་འབུམ་ཞུ་དག་བཏང་མཁན་རེད། ད་ལྷག་པར་དུ་མགུར་འབུམ་ལ་མར་འགྲེལ་བཤད་བཏང་མཁན་བླ་མ་མཁན་པོ་མང་པོ་ཡོད་རེད། དེ་རྩ་བ་ནས་དགོངས་པ་བཞེས་ཐུབ་མི་འདུག་བ། དེ་ཡིན་དུས་དེ་ནས་དོན་དང་མ་འགྲིག་པ་ཆགས་འགྲོ་གི་འདུག་བ། དེ་གུང་ཐང་གི་རྩ་ནས་འཁྱམས་པ་ཟེར་དུས་དེ་གུང་ཐང་གི་རྩ་ནས་མ་རེད་བ། ལྐོག་ཐང་གི་ས་ཆ་རེད། གུང་ཐང་ཟེར་དུས་དཔེ་ད་ལྟ་སྐྱིད་རོང་རྫོང་ཁ་ཡོད་ས་དེ་རྗེ་བཙུན་རིན་པོ་ཆེ་ཁོང་གི་ཕ་ཡུལ་གྱི་རྒྱུད་དུ་བ་རེད་བ། ཨོ་དེ་གི་ས་གནས་ས་ཐོག་ལ་མར་བསམ་བློ་བཏང་ན་དེ་ཡིག་ནོར་ཡིན་པ་གསལ་བོ་རེད། ད་དེ་འདྲའི་ཞི་བ་ཞོ་སྟོན་གླུ་རུ་བུད་ཡོང་གི་བ་རེད། ད་ཁ་ཤས་ཀྱིས་དེ་ད་རྗེ་བཙུན་གྱི་མགུར་གསུངས་པ་གཅིག་བྱས་ན་འདྲ་བོ་ཡིན་གྱི་རེད་དེ། ད་ཞི་བ་འོད་ཀྱིས་ད་སྐབས་དེ་དུས་དེ་འདྲ་གོ་ས་ལེན་ཤེས་ཀྱི་མ་རེད་བ། ཁོ་སྤྱིར་བཏང་གི་ཅིག་དེང་རབས་སྤུ་གུ་ཞིག་རེད་བ། རིག་གནས་དེ་བསམ་བློ་དེ་ཡོད་སྲིད་ཀྱི་རེད་བ། ད་དེ་རང་བཟོ་འདྲ་བོ་བྱས་པ་ཡིན་གྱི་རེད་ཟེར་དེང་སང་ཡོད་རེད། ད་རྗེ་བཙུན་གྱི་མགུར་རེད། དེ་ཚོ་ཚང་མ་ལ་ཅིག་མང་ཆེ་ཅིག་རང་བཟོ་འདྲ་བོ་ཕྱིས་སུ་ཅིག་བྱས་སོང་རེད་ཟེར་དེ་འདྲའི་ལབ་བསྡད་མཁན་རྟོག་གེ་བ་དེ་འདྲ་ཡོད་རེད་ལ། བཀའ་བརྒྱུད་ཀྱི་རྗེས་འཇུག་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། དེ་བཀའ་བརྒྱུད་རྗེས་འཇུག་ཡིན་ཟེར་མཁན་ཅིག་ལ་གོང་མའི་དེ་ཚོ་ལ་ཡ་ཅིག་དོགས་སློང་འདྲ་བོ་བྱེད་བསྡད་མཁན་ད་དེ་ཚོ་ཧ་མ་གོ་རེད། དེ་བོད་ཀྱི་ཡ་ཐོག་གི་རིག་གནས་ཀྱི་ཁྲོད་ཁོ་རེ་ལ་དེ་ཡོད་རེད། ད་སྐད་ཆ་གཅིག་ན་དྲི་བ་དྲིས་ལན་བྱེད་ཡ་དེ་གླུ་གི་ཕར་ཚུར་དྲིས་ལན་འབུལ་ཡ་དེ་དཔེ་སྔ་མོ་ནས་ཡོད་ཡོད་པ་རེད། དེ་དུས་རྗེ་བཙུན་མགུར་ནང་གསུངས་འདུག་བ། དེ་ལྷ་འདྲེ་ཞེ་དྲག་ནི་གླུ་ལ་དགའ་བོ་འདུག་ཟེར་བ་དེ་གསུང་དགོས་ཡ་དེ་སྣ་ཕུག་གི་རིག་གནས་ཅིག་རེད། དེ་ནས་སྤུར་རྒྱལ་གྱི་དུས་རབས་བཙན་པོའི་དུས་རབས་དེ་ཚོ་ལ་ཡིན་ན་རྒྱལ་པོ་དང་བློན་པོ་ བཙུན་མོ་དེ་ཚོ་ཕར་ཚུར་ཞུ་བ་ཞུ་བྱེད་ཅི་ཡོད་ན་འོ་དེ་གླུ་གི་ཐོག་ནས་ཕར་ཚུར་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། འོ་དེ་རྒྱུན་དེ་བསྟན་པ་ཕྱི་དར་སྐབས་སིལ་བུ་གི་དུས་ཚོད་ལ་ཡོད་རེད་ལ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སྐབས་སུ་ཡིན་ན་ཡང་དེ་སྤྱི་ཚོགས་ཐོག་ལ་གནས་བསྡད་པ། རྗེ་བཙུན་རིན་པོ་ཆེ་གིས་དེ་ཡང་རྒྱུན་འཛིན་གནང་བསྡད་པ། དེ་ཡིན་དུས་སྤྱི་ཚོགས་ཀྱི་ཐོག་ནས་ཡང་དེ་གི་གནས་བསྡད་པ་དེ་ཡིན་དུས་རྗེ་བཙུན་ཞི་བ་འོད་རེད། རྗེ་བཙུན་རས་ཆུང་མ་རེད། ཁོང་རྣམ་པས་ཀྱི་དེ་འདྲའི་ཞུ་བ་ཞུ་མགུར་གནང་ཡོང་དགོས་རེད་བ། དེ་ས་ལེ་བའི་ཁོང་རྣམ་པ་དེ་ཚོ་ཚང་མ་ཡང་དངོས་ཡོད་ཀྱི་དེ་ཚོ་སྤྱི་ཚོགས་འཚོ་བའི་ནང་ལོགས་ལ་དེ་འདྲས་ཀྱི་ཅིག་རྒྱུན་འདྲ་བོ་དེ་བསྡད་བསྡད་པ་དེ་ལོ་རྒྱུས་དངོས་དང་མཐུན་པ་དེ་འདྲས་ཅིག་ཡིན་པ་ང་ཚོས་ར་འཕྲོད་དགོས་ཀྱི་རེད། ད་དེ་ར་མ་འཕྲོད་ནས་ཁ་ཤས་འོ་དེ་འདྲས་དོགས་པ་སྐྱེས་བསྡད་ཀྱི་རེད་བ། དེ་རིང་ཁ་སང་སོ་སོ་གི་གནས་ཚད་དེ་ཡར་འཁྱེར། སོ་སོ་གི་དེ་ཚད་གཞི་དེ་ཡར་འཁྱེར་གི་ཡར་ཁྲི་ཚེ་འདྲ་བོ་ཅིག་མཇལ་བསྡད་ཀྱི་རེད་བ། དེ་ཡོང་གི་མ་རེད་བ། དེ་སྐབས་སོ་སོའི་སྤྱི་ཚོགས་གནས་སྟངས་རིག་གནས་རྒྱབ་ལྗོངས་དེ་ཚོ་ཚང་མ་ཧ་གོ་དགོས་ཀྱི་རེད་བ། དེ་ཡིན་དུས་ང་ཚོ་གནའ་བོ་གི་བོན་གྱི་གཏོ་ཆོག་དེ་འདྲ་ཡོད་རེད་བ། འདུག་གླུ་གཞས་བཏང་ཡ་དེ་ཚོ་གི་ནང་ལོགས་ལ་ཡང་ཞུ་བ་ཞུ་ལེན་གྱི་རྣམ་པ་ད་ག་རང་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ཀོ་ཅི་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་བོད་ཀྱི་སྐད་ཆའི་གི་བཤད་སྟངས། འོ་དེ་ཅི་རྩོམ་རིག་གི་འགྲོ་སྟངས་དེ་ཀོ་མཚོན་གྱི་ཡོད་རེད་བ། ཁོ་ཡིག་རྙིང་གི་ནང་ལོགས་ད་ག་རང་ཉར་ཚགས་འདྲ་བོ་བྱས་བསྡད་རེད་བ། འོ་དེ་རེད། དེ་ནས་འདི་སྐབས་འདི་ནང་ལ་དེ་ནས་རྗེ་བཙུན་གྱི་སློབ་མ་བརྟག་དཔྱད་བྱེད་དགོས་ཡ། གསང་སྔགས་སྐབས་སུ་ནི་སློབ་མ་བརྟག་དཔྱད་བྱས་ཏེ་གལ་འགངས་ཆེན་པོ་རེད་མ་གཏོགས། དེ་ནས་བརྟག་དཔྱད་མ་བྱས་པའི་དད་པ་བྱེད་ཀྱི་འདུག་བསམ་པ་ཙམ་གྱིས་ཆོས་བཤད་ན་ཡང་མི་འགྲིག་པ་ཅིག་ཡོད་རེད་བ། དེ་གི་རྗེ་བཙུན་གྱི་རྩ་མཐོང་དེ་རྒྱུན་འཁྱོངས་གནང་ནས་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ཡོང་དུས་དེ་ནས་སོ་སོ་ལུང་བསྟན་པའི་གི་སློབ་མ་དེ་ཡིན་པ་དེ་ར་འཕྲོད་བྱུང་ནས། དེ་ནས་ཁོང་གིས་རྗེས་སུ་བཟུང་བ་ཟེར་ཏེ། ཏན་ཏན་ཏིག་ཏིག་འདྲ་བོ་ཞེ་པོ་ཞིག་ད་བླ་མ་སློབ་བུ་གཉིས་བར་གྱི་ཏན་ཏན་ཏིག་ཏིག་གནང་དགོས་ཡ་དེ་སྔ་མོ་གི་ལུགས་སྲོལ་དེ་རེད་བ། འོ་དེ་ད་ག་རང་ཕྱག་ལེན་གནང་དེ། འོ་ད་དེ་རེད། དེ་རྣམ་མགུར་མང་པོ་བཅོས་ནས་ཆུ་བོང་ཆུ་རྒྱས་པའི་སྐོར་འཁོད་ཡོད་རེད། ད་གཡུང་དྲུང་ཞི་བྱེད་རས་པ་གིས་དེ་ད་དེ་འགྲིག་ཡོད་མང་ཅིག་གསུངས་བཞག་རེད། ཁོང་གིས་ཡ་དེ་གོ་ནོར་རུ་ཏིག་ཙམ་ཐེབས་དེ་རེད། དེ་མི་ཁ་ཤས་ཀྱི་སྨྱོ་གཏམ་ལས་ཕྱིས་འབྱུང་ཞི་བ་འོད་བོང་ཆུ་རྒྱས་པ་ལ་རྗེ་བཙུན་མི་ལས་རྟ་བོང་ཡར་ཟེར་ཏེ་སྨྱོ་སོང་རེད། ཆུ་མོ་སྔོ་འབུམ་ནས་ཤར་ཏོག་ཙམ་འགྲོ་བ་ལ་བོང་ཆུ་རྒྱས་དགོས་དོན་ཅི་ཡོད། ར་ཆུ་རྒྱས་དགོས་རེད་ཟེར་གསུངས་འདུག་བ། དེ་སྨྱོ་གཏམ་ཞིག་པའི་དགོད་བྲོ་སོང་བ་རེད། ཕྱོགས་གཅིག་ནས་ཁོ་དེ་ཐུགས་བདེན་བསམ་བསམ་འདྲ་ཅིག་ཡོད་རེད་ད། འོ་དེ་རེད། རྗེ་འཁྲུངས་དེ་དེ་འདྲས་ཅིག་རེད། ཤྲཱི་ཤར་ཕྱོགས་ནས་དེ་རེད་བ། ཞི་བ་འོད་འཁྲུངས་ས་དེ་ཤར་ཏོག་དེ་ཤྲཱི་གི་ལྷོ་ནུབ་ཕྱོགས་ནས་སོང་རེད་བ། ད་དེ་རུ་འགྲོ་བ་ལ་ཤྲཱི་མདུན་བརྒྱུད་ནས་དེ་སྔོ་འབུམ་ད་ལྟ་ཐུག་གི་རེད། ད་ལམ་དེ་ནས་བོང་ཆུ་བརྒལ་ནས་ཕར་མ་ཐོན་ན་དེ་ནས་ཡོང་གི་ཡོད་མ་རེད། ཤར་ཏོག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ས་ཁམས་ཀྱི་ཐོག་ནས་ཤེས་གསལ་རེད་བ། འོ་དེ་སྐོར་དེ་ཁ་སང་ཞུས་ཡིན་པ། དེ་བྱས་ད་ར་ཆུ་མ་གཏོགས་བོང་ཆུ་བརྒལ་མི་དགོས་ན། དེ་ནས་ཆོས་འབུམ་སྔོ་འབུམ་དེ་ད་ལྟ་གི་ཤྲཱི་མདུན་དེ་མ་ཡིན་པ་ཆགས། རྒྱུ་མཚན་ཅི་རེད་ཟེར་ན་ར་ཆུ་འགྲམ་དུ་ཡོད་དགོས་པ་དེ་གསུང་གི་ཡོད་རེད་བ། ད་དེ་ནས་ར་ཆུ་འགྲམ་དུ་ཡོད་དགོས་པ་ཐར་ཟེར་ཡ་དེ་གང་སླེབས་འགྲོ་གི་རེད་བ། འོ་དེ་ཆུ་མོ་སྔོ་འབུམ་དེ་ར་ཆུ་འགྲམ་དུ་ཡོད་དགོས་པ་དེ་བོང་ཆུ་སྔོན་མོ་བརྒལ་མ་དགོས་པའི་ཕྱིར་བཟོས་ནས་དེ་ནས་དེ་རྩོད་པ་འདྲ་ཅིག་བྱས་བསྡད་ཀྱི་རེད་བ། ཡིན་ན་དེ་འདྲ་རེད། དེ་འདི་ད་ཤྲཱི་ལྷོ་ངོས་ལ་ཡབ་སྲས་མཇལ་བ་དེ་མི་བདེ་བ་ཆགས་འགྲོ་གི་རེད། གལ་སྲིད་དེ་གནས་སྟངས་དེ་ཡིན་ན་དོན་དངོས་ཐོག་ལ་ད་ར་ཆུ་གི་བྱང་འགྲམ་ལ་ཆུ་མོ་སྔོན་པོ་ཡོད་དེ་མེད་ཟེར་བརྟག་དཔྱད་བྱེད་དགོས་རེད་བ། ད་དེ་བརྟག་དཔྱད་བྱས་ཡོང་དུས་ར་ཆུ་གི་བྱང་འགྲམ་ལ་ཆུ་མོ་སྔོན་པོ་ཚོ་རྩ་བ་ནས་ཡོད་མ་རེད། ད་དེ་འདི་དེ་ནས་རྗེ་ཁྲོམ་སྨད་ནས་མར་ནུབ་ཁ་གཏད་བྱས་ཡོང་དུས་ཐོག་མར་ད་ལྟ་ཁྲོམ་སླེབས། ཁྲོམ་ནས་དེ་ནས་ཆུ་མོ་སྔོན་པོ་སླེབས། དེ་ནས་ཕར་ལྷོ་ངོས་ལ་བོང་ཆུ་བརྒལ། དེ་ནས་ཕར་ལ་རྒྱབ་དུས་བྱས་ན་ར་ཆུ་ལ་སླེབས། ར་ཆུ་བརྒལ་ནས་དེ་ནས་མར་ད་རུང་ལྷོ་ནུབ་ཕྱོགས་ལ་ཤར་ཏོག་ཙམ་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་ག་པར་ཡོད་རེད་ཟེར་ན་དིང་རི་སྒང་དཀར་ཟེར་དིང་རི་རྙིང་པ། འོ་དེ་དེ་གི་ལྷོ་ངོས་རེད། ར་ཆུ་དེ་ལྷོ་ནས་བྱང་ལ་འབབ་ཡོང་གི་ཡོད་རེད་བ། ར་ཆུ་གི་ཡན་ལག་གཅིག་དེ་ཤར་དེ་ཤར་ལྷོ་ས་སྐོར་དེ་ནས་ཡོང་གི་ཡོད་རེད། གཅིག་ནི་དེ་ནས་དྲིན་ཆུ་བར་དང་འགྲོ་ས་གི་སྤུ་སི་ལ་གི་ཆུ་ནས་ཚུར་འབབ་ཡོང་གི་ཡོད་རེད་བ། ཆུ་གཉིས་འདྲེས་བསྡད་པ་ར་ཆུ་རེད་བ། ཤར་ཏོག་དེ་དེ་ནས་ཕར་དྲིན་ཆུ་བར་འགྲོ་སའི་གཞུང་ལམ་གྱི་ཕ་གིའི་དགོན་ཕུག་སོ་སོ་དེ་གི་ཕར་ནུབ་དེ་ན་ཕར་ཆགས་འགྲོ་གི་འདུག་འོ་དེ་འདྲ་ཅིག་རེད། ས་གནས་ས་ཐོག་ལ་མར་བརྟག་དཔྱད་བྱས་པ་ཡིན་ན་དེ་ཀྱང་ཞི་བྱེད་རས་པའི་སྐད་ཆ་དེ་ཏིག་ཏིག་འཁྲུག་སོང་པ་རེད་འདུག་བསམ་བསམ། འོ་ད་དེ་འདྲའི་སྡུག་བསྔལ་དེ་སྐད་ཆ་དྲིས། དེ་ནས་དེ་ཕ་གིའི་ར་ཆུ་འགྲམ་ལ་སྔོ་འབུམ་ཡོད་མེད་བརྟག་ཕྱིན་བྱས་སྐད་ཆ་དྲིས་བྱས་པའི་ལུགས་སྲོལ་དེ་འདྲའི་སྐད་ཆ་དྲིས་བྱས་པ། ད་དེ་ན་ཡོད་པ་ཡིན་ན་དེ་ནས་ད་ལྟའི་གི་ང་ཚོ་དེ་ཤྲཱི་འདབས་ལྐོག་ཚང་གི་ལྷོ་ངོས་ཀྱི་དེ་སྔོ་འབུམ་དེ་སྔོ་འབུམ་མ་ཡིན་པར་ཐལ། འོ་དེ་རེད། ད་སྔོ་འབུམ་ངོ་མ་དེ་ར་ཆུ་འགྲམ་ལ་ཡོད་པའི་ཕྱིར་ཏོ་དེ་ལབ་ཆོག་ཆོག་འདྲ་འདུག་དེ་སྔོ་འབུམ་དེ་ར་ཆུ་འགྲམ་ལ་མི་འདུག་འོ་དེ་ནས་ད་དེ་ནས་ད་རྗེ་བཙུན་རིན་པོ་ཆེ་མཇལ། དེ་ནས་ཁོང་ཆུ་བར་ལ་བཞུགས་བསྡད་ཀྱི་ཡོད་སོང་ནས་དེ་ནས་ཁོང་རྣམ་གཉིས་ཞལ་གྱེས། རྗེ་བཙུན་རིན་པོ་ཆེ་དེ་ནས་ཡར་ཤར་ཕྱོགས་ཤར་ཕྱོགས་ནས་ལྕེམ་ལུང་ནས་བྱས་འབྲུག་གི་བར་དུ་ཕེབས་སོང་རེད། ད་ཁོང་དེ་ནས་མར་ཕེབས་སོང་རེད་བ། ཞལ་ལྷོ་ནུབ་ཕྱོགས། ད་དེ་ནས་ཟླ་བ་འགའ་ཤས་རྗེས་ལ་ད་རྗེ་བཙུན་རིན་པོ་ཆེ་དྲིན་སྨན་ལུང་ཆུ་བར་ལ་བཞུགས་པའི་སྐབས་སུ་དེ་ནས་ཞི་བ་འོད་ཞང་ཚན་གཉིས་མཉམ་དུ་མཇལ་བར་འོང་། དེ་ནས་ཁོ་དང་པོ་ཅིག་ཡོང་བསམ་བྱུང་སྟེ་མགྱོགས་པོ་བྱས། དེ་ནས་རྗེ་བཙུན་གར་བཞུགས་བཙལ་མ་བྱུང་། ཟླ་བ་བཞི་ཙམ་འགོར་སོང་། ད་ད་རེས་མཇལ་ཁ་ཡོང་ཡིན། དེ་འབུལ་བ་འདི་ཚོ་ཡང་བཞེས་རོགས་གྱིས། གདམས་ངག་ཡང་གནང་རོགས་གྱིས། དེ་འདྲས་ཅིག་ཞུ་བ་ཕུལ་ཡོང་རེད་བ། ཁོང་གིས་ད་དེ་གཡུ་རྩ་ཆེན་པོ་ཅིག་ད་དེ་ཚོ་ཚང་མ་ཕུལ་ཡོང་རེད་བ། ད་ལོ་རྒྱུས་དེ་ཚོ་འོ་དེ་འདྲས་དེ་འདྲས་ཡིན་ཟེར། ད་རྗེ་བཙུན་ཆེན་པོ་མཉེས་པ་བྱས་པ། ད་ཁོང་རྣམ་གཉིས་པས་ཆུ་ཁོ་ན་མ་གཏོགས་ད་བློ་གཞན་དག་བསྟན་ས་མེད་ཟེར། ད་དེ་འདྲས་ཅིག་ཡང་ཞུ་ཡོང་དུས་དེ་ནས་ད་ཞུ་ཡས་ཁོ་རང་གིས་ག་རེ་ཕུལ་བ་ཟེར་ན་གཡུ་དེ་ནས་མེ་ཕྲེང་དཀར་པོ་ཟེར་ཕུལ། དེ་ནས་ཚ་བོ་དེ་གིས་གསེར་སྲང་ཕྱེད་ཕུལ། ད་རྗེ་བཙུན་རིན་པོ་ཆེ་སྐབས་དེ་དུས་མ་ཤེས་རེད། དེ་ཁོང་དེ་དགོས་མ་རེད་བ། གང་ཡང་འཛིན་པ་ཡོད་མ་རེད་བ། འཛིན་ཆགས་གནང་གི་ཡོད་མ་རེད། ད་དེ་དུས་སུ་དེ་བླ་མ་བ་རི་ལོ་ཙཱ་བ་དེ་དྲན། དེང་མ་ནས་དེ་ནས་གཙུག་ཏོར་རྣམ་རྒྱལ་གྱི་མཆོད་རྟེན་བཞེངས་པ་དང་དུས་མཚུངས་སོང་རེད་འདུག་ད་རྗེ་བཙུན་གྱིས་ཁྱེད་ཞང་ཚན་གཉིས་དེ་འབུལ་བ་དེ་ང་ལ་མེད་ན་འདྲ་གི་རེད། ད་དེ་ང་དེ་འདྲ་ཁྱེད་གཉིས་དབང་འདྲ་དེ་འདྲ་ཞུ་མྱོང་ངས་ཟེར་འདུག་བ། དམིགས་བསལ་ཞུ་མ་མྱོང་། དེ་འདི་ད་འོ་བླ་མ་བ་རི་ལོ་ཙཱ་ལ་ཕུལ་ཤོག་ཅེས་དེ་ལ་ཁོང་ལ་དབང་ཞུས་ཤོག་དེ་དམ་པ་ང་རང་གིས་འདང་གི་ཡིན་གསུངས། དེ་འདྲ་གསུངས་འདུག་བ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་མི་འཆི་བ་མ་ཟ་ཟིན་དེ་འགའ་རེད་བ། ཁྱེད་དབང་ང་ལ་ཡོད། ཁྱོད་བ་རི་ལ་བཏང་སོང་ན་ད་ངའི་སློབ་མ་དང་བ་རི་ཤོར་འགྲོ་བསམ་བསམ་ཡོད་རེད་བ། ད་དེང་སང་སོང་ཁྲིད་ན་སློབ་མ་ཤོར་འགྲོ་རྒྱུ་བསམ་སེམས་ཁྲལ་ཞེ་པོ་ཡོད་རེད། ངའི་སློབ་མ་མ་རག་དཀའ་ངལ་ནས་དེ་ཅིག་ཤོར་འགྲོ། ལྷག་པར་དུ་དེ་ཅིག་རྒྱུ་ཏོག་ཙམ་ཡོད་ན་ད་དེ་ཤོར་འགྲོ་རྒྱུ་བསམ་སེམས་ཁྲལ་ཆེན་པོ་ཡོད་རེད། ད་ཁོང་རྣམ་པ་ནི་དཔེ་མཉམ་པ་ཉིད་རེད། དེ་འདྲས་ཁྱོན་ནས་མ་སོ་སོ་ཞེ་པོ་ཅིག་ཡིན་བསམ་བསམ་ཁྱོན་ནས་མ་རེད། དེ་བ་རི་ལོ་ཙཱ་བ་མི་ལོ་ཙཱ་བ་རེད། མཚན་སྙན་ཆེན་པོ་རེད། མི་དད་པ་དང་ན་སྐྱ་ཆེ་རེད་བ། དེ་ན་ཕར་བཏང་། དག་སྣང་སྦྱངས། དེ་མ་ཚད་རྗེ་བཙུན་ཁོ་རང་གིས་ཞུ་གནང་མཛད་ནས་ཁོང་གིས་ཕར་ཕེབས་ནས་བླ་མ་བ་རི་སྐུ་མདུན་ད་འདི་ཉིད་དེར་གནང་རོགས་བྱས་སོང་། དེ་བླ་མ་བ་རི་པ་ལོ་ཙཱ་བས་ཁོང་ཞང་ཚན་གཉིས་པོ་ལ་དེ་ནི་བདེ་མཆོག་གི་དབང་རྫོགས་པར་གནང་ནས་ཕྱིའི་གི་དེ་ཆོས་ལ་གཙུག་ཏོར་རྣམ་རྒྱལ་གྱི་ཆོས་སྐོར། ཚེ་སྲིང་བའི་ཆོ་ག་མེ་རི་སིདྡྷི་གི་འདོན་ཐབས་ཟེར་ཡ་འདྲ་བོ། འཕགས་པ་དོན་ཡོད་ཞགས་པའི་གི་སྐོར་གསུམ་གནང་། ནང་གི་ཆོས་ལ་བདེ་མཆོག་ཡི་གེ་བདུན་པའི་གི་སྒྲུབ་ཐབས། ཡི་གེ་བདུན་པ་ཟེར་ན་ང་ཚོ་བདེ་མཆོག་བསྙེན་པ་བསྡུས་ཤོས་དེ་རེད་བ། ཨོ་ཡི་གེ་བདུན་གྱི་བསྙེན་པ་ཟེར་ཡ་དེ་རེད་བ། དེ་སྒྲུབ་ཐབས། དེ་ནས་བླ་མ་དེ་གི་རྗེ་བཙུན་མའི་སྐོར་ལྷ་མོ་ཀུ་རུ་ཀུ་ལི་སྒྲུབ་ཐབས་གསུམ་གནང་། ཨོ་དེ་འདྲས་གནང་འདུག་བ། དེ་ནས་ཁོང་གཉིས་ཀྱིས་དབང་སོང་ཚུལ་ཞུས། དེ་ནས་བླ་མ་བ་རི་ལོ་ཙཱ་བ་དེ་ཕར་ས་སྐྱ་ལ་སྐྱེལ་རོགས་བྱས། ས་སྐྱ་ཕར་སྐྱེལ། དེ་ནས་ཡར་ཕེབས་འདུག་བ། རྗེ་བཙུན་སྐུ་མདུན་ལ། འོ་དེ་ལྷོ་རོང་ཆོས་འབྱུང་ཅུང་ཟད་མི་འདྲ་བ་ཚེ་སྲིང་བའི་ཆོ་ག་མི་རུ་པི་ཀ་རེ་འདོན་ཐབས་ཟེར་ཅིག་ཡོང་གི་འདུག་དེ་ནས་ཡང་དེ་དབང་ཞུ་ས་ཕྱོགས་གཞན་བྱས་ན་དེ་ལྷོ་རོང་ཆོས་འབྱུང་ནང་ན་བླ་མ་རྒྱ་བྱང་ཆུབ་སེམས་དཔའ་ལས་རྗེ་བཙུན་མའི་སྐོར་ཀུ་རུ་ཀུ་ལི་གི་སྒྲུབ་ཐབས་ཞུས་ཟེར་ཅིག་ཡོང་གི་འདུག་ད་ཕལ་ཆེར་དེ་ལྷོ་རོང་ཆོས་འབྱུང་དུ་ཡང་དེ་ཁུངས་དག་མེད་འགྲོ་བསམ་བསམ་ཅིག་རེད། ད་འདིའི་སྐབས་ལ་ང་ཚོ་དུས་ཚོད་ཀྱི་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། དེ་དུས་བླ་མ་བ་རི་ལོ་ཙཱ་བ་དེ་ད་ས་སྐྱའི་གདན་ས་ཡིན་པ་དེ་གསལ་བོ་རེད། ཅི་ཟེར་ན་ས་སྐྱ་ལ་ཕར་སྐྱེལ་དགོས་ཀྱི་འདུག་འོ་དེ་རེད། ད་དེ་དུས་ཚོད་འདྲ་བོ་བྱས་ན་རྗེ་བཙུན་མི་ལ་རིན་པོ་ཆེ་དགུང་ལོ་63་བཞེས་པ། སྤྱི་ལོ་1100། འོ་ད་འཇུ་མི་གསུམ་ཟེར་བ་རེད་བ། ད་དེ་འདྲའི་ཙམ་ལ་དེ་ནི་ད་ས་སྐྱ་ཁོང་དཀོན་མཆོག་རྒྱལ་པོ་དེ་དགོངས་པ་རྫོགས་སོང་རེད། ད་དེའི་སྐབས་སུ་ས་ཆེན་ཀུན་དགའ་སྙིང་པོ་དེ་ལོ་11། དེ་ལོ་11་ཕེབས་སོང་དེ་ད་དེ་གི་མགོ་ཐོག་གནང་མཁན་དེ་བླ་མ་བ་རི་ལོ་ཙཱ་དེ་ས་སྐྱའི་གདན་སར་བཞུགས་སུ་གསོལ་རེད་བ། ད་ཁོང་གི་མགོ་ཐོག་མཛད་ནས་དེ་ནས་སྐུ་ཚེ་བར་འདྲ་བོ་དེ་ན་བཞུགས་གནང་བསྡད་རེད་བ། འོ་དེ་རེད། དེ་འདྲའི་བ་རི་ལོ་ཙཱ་བ་ད་བྲིན་ལ་བཞུགས་དུས་འདི། དེ་ནས་རྗེ་བཙུན་དགུང་ལོ་64་ཙམ་ད་ས་ཆེན་དགོངས་པ་རྫོགས་ཚར། ས་ཆེན་ད་ལྟ་ཁོང་དཀོན་མཆོག་རྒྱལ་པོ་ས་ཆེན་ཀུན་དགའ་སྙིང་པོ་དེ་ད་ལོ་ཆུང་ཆུང་སྐབས། འོ་ད་དེ་འདྲའི་རྒྱབ་ཁྱི་གོ་རེད། དེ་ནས་འདི་ཙམ་ཅིག་ལ་དེ་ནས་རས་པ་ཞི་བ་འོད་དེ་རྗེས་སུ་སོང་བ་ལོ་ཚིགས་འདྲ་བོ་དེ་བཞག་ན། དེ་ནས་རྗེ་བཙུན་གྱི་རྣམ་ཐར་གྱི་གོ་རིམ་འདྲ་བོ་དང་གཅིག་དེ་ནས་རས་པ་ཞི་བ་འོད་ཀྱི་དགུང་གྲངས་དང་གཉིས། དེ་ནས་བ་རི་ལོ་ཙཱ་བའི་གི་ས་སྐྱ་ལ་བཞུགས་བསྡད་པའི་སྐབས་དང་བྱས་པ་རེད་བ། དེ་ཡིན་དུས་ཕལ་ཆེར་འདི་འདྲ་ཅིག་འགྲིག་པ་རེད། ད་ལོ་རེ་གཉིས་ཅིག་ཡར་མར་ཧེ་བག་འགྲོ་ཡོད་ན་མ་གཏོགས། དུས་ཚོད་འདྲ་བོ་བྱས་ན་འདི་འདྲ་ཅིག་ཏག་ཏག་འགྲིག་འགྲོ་གི་འདུག་བསམ་བསམ་ཅིག་རེད། ད་དེ་ང་རང་གི་མར་ལོ་རྒྱུས་ཀྱི་དཔྱད་པ་བཏང་སྟངས་རེད། ད་དེ་ནས་ཡང་བཀའ་བརྒྱུད་ཀྱི་མཁས་པ་གཞན་དག་དེ་འདྲའི་དཔྱད་པ་བཏང་བཞག་པ་ཡོད་སྲིད་རེད། ད་དེང་སང་ཚང་མ་ཡང་ཅིག་ལོ་རྒྱུས་ལ་ཡར་ཏོག་ཙམ་དོ་སྣང་བྱེད་ཡ་དང་གོང་མའི་རྣམ་ཐར་ལ་ཡར་བརྩི་མཐོང་ཆེ་རུ་འགྲོ་ཡ། འོ་དེ་ཅིག་ལྷ་སྒྲུང་གི་ལོ་རྒྱུས་དེ་ཚོར་ཕར་ཏོག་ཙམ་ཅིག་ད་ལྷོད་གཡེང་འདྲ་བོ་ཏོག་ཙམ་ལོག་བསྡད་པའི་སྐབས་རེད་བ། ད་དེ་ནས་ཁོང་རྣམ་གཉིས་དེ་ས་སྐྱ་ལ་ཕྱིན། ད་བླ་མ་བ་རི་ལོ་ཙཱ་བ་དེ་ནང་ལ་སྐྱེས། འོ་དེ་རེད། དེ་ནས་ཆུ་སྒང་ལ་བྱུང་ནས་རྗེ་བཙུན་སྐུ་མདུན་ལ་ཆོས་དེ་ཚོ་ཞུས་དུས་རྗེ་བཙུན་གྱིས་དེ་ནས་དབང་དེ་ཚོ་གནང་ནས་བདེ་མཆོག་སྙན་བརྒྱུད་དབང་དེ་ཚོ་གནང་ནས་དེ་ནས་ཁོང་གི་མཚན་ལ་དར་མ་དབང་ཕྱུག་ཞུ་གི་རེད་བ། ད་དེ་ནས་སྙན་བརྒྱུད་དབང་གནང་ནས་དེ་ནས་གསང་བའི་མཚན་ལ་དེ་ནས་གསང་མཚན་ཞི་བ་འོད་ཟེར། འོ་དེ་གནང་། དེ་གནང་ཚུན་ཆད་ལ་དེ་ནས་ཁོང་གི་མཚན་ལ་རས་པ་ཞི་བ་འོད། འོ་དེ་ཐོགས་སོང་རེད་འདུག་ད་ཐབས་ལམ་གསང་སྔགས་ཀྱི་རྫོགས་རིམ་ཐམས་ཅད་ཀྱི་ཡང་སྙིང་དེ་ནཱ་རོ་ཆོས་དྲུག་རེད། ད་དེ་གདམས་པ་དེ་ཚོ་གནང་ནས་ཉམས་ལེན་གནང་ཡོང་དུས་རས་ཁུག་ཐོབ་པ་བྱུང་དུས་རས་པ་ཟེར་ཡ་དེ་བྱུང་བ་རེད། རས་པ་ཞི་བ་འོད། ད་རྗེ་བཙུན་གྱི་དྲུང་དུ་དེ་ནས་ལོ་ལྔའི་བར་དུ་ཟེར་དེ་ཡོང་གི་འདུག་བ། དེ་རྣམ་ཐར་དེ་འདྲའི་ནང་ལོགས་ལ་བཞུགས་ས་གཅིག་ལ་བཞུགས་ནས་དཔེ་སྐུ་མདུན་ལ་བཞུགས་གཅིག་བཞུགས་ནས་དེ་ནས་ཕྱག་ཆེན་ཆོས་དྲུག་ད་སྙན་བརྒྱུད་ཀྱི་སྐོར་དེ་ཚོ་ལ་དཔེ་སྒྲོ་འདོགས་ཆོད་པ་བྱས་ནས་དེ་འདྲས་ཀྱི་ཉམས་ལེན་གནང་ནས། དེ་ཁོང་སྔོན་མ་ཡིན་ན་དཔེ་དེ་མི་ཆོས་ལ་དཔེ་དགའ་ཞེན་ཆེན་པོ། ད་ལྟ་གཙང་གཞུང་གི་མཛད་བཞག་དེ་ན་མི་ཆོས་ལ་དེ་ནི་རོ་རྩ་བ་ཡིན་ཟེར་འདུག་བ། རོ་རྩ་བ་ཟེར་ན་དེར་ཆགས་པ་ཆེན་པོ། མི་ཆོས་ལ་ཆགས་ཞེན་ཆེན་པོ། ཏིག་ཅིག་ད་མི་ཆོས་ད་ཅིག་བྱེད་ཡ་ཡོད་རེད་བ། འགྲན་རྩོད་བྱེད་ཡ། ཆགས་སྡང་བྱེད་ཡ། ཕྲག་དོག་བྱེད་ཡ། འདོད་པ་བྱེད་ཡ། ད་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེ་ནི་རྗེ་བཙུན་རིན་པོ་ཆེ་མཇལ་དེ་འདྲ་བྱེད་དུས་དཔེ་ཡོངས་རྫོགས་བློས་བཏང་ནས་དཔེ་བློས་བཏང་འདྲ་བོ་ཆགས་ནས། དེ་ནི་རྗེ་བཙུན་སྐུ་མདུན་བཞུགས་བསྡད་པའི་སྐབས་ནས་དེ་རས་ཁུག་རྐྱང་པ་ལས་མ་གྱོན་པ། དེ་མ་གཏོགས་གོས་ཚ་འདྲ་མི་འདྲ་གྱོན་གི་མེད། དེ་ནས་ཀོ་པགས་ཀྱི་ལྷམ་གྱོན་གྱི་མེད། ཁོང་གི་དམ་བཅའ་གཉིས་པ། དེ་ནས་དམ་བཅའ་གསུམ་པ་དེ་ཕ་ཡུལ་ལ་འགྲོ་གི་མེད། དེ་ནས་དམ་བཅའ་བཞི་པ་དེ་ཉི་མ་གཉིས་ལས་ལྷག་པའི་གི་དེ་ནས་ཟ་ཡ་འཐུང་ཡ་དེ་འདྲའི་གི་ཡོ་བྱད་རྩ་བ་ནས་ཉར་གི་མེད། དེ་འདྲའི་དམ་བཅའ་ཕུལ་ནས་དཔེ་སྙིང་རུས་བསྐྱེད་ནས་དེ་འདྲའི་ཁོང་སྒོམ་བརྩོན་དུས་དེ་ནས་ཁོང་སྒོམ་ཡོན་ཏན་དཔེ་མི་སྲིད་བཟང་པོ་སྐྱེས། དེ་སྐྱེས་ཡོང་དུས་དེ་ནས་རྟོགས་པ་ཕུལ་དུས་དེ་རྗེ་བཙུན་རིན་པོ་ཆེ་ཐུགས་མཉེས་ནས། འོ་དེ་ནས་སྒྲུབ་བརྒྱུད་ཐུགས་རྗེ་ཅན་དེ་བྱིན་རླབས་ཀྱི་མར་པ་མི་ལས་གདམས་ངག་ནུས་པ་ཅིག་ཆེ་ཆུང་ཞི་བ་འོད་དེ་སྒོམ་བརྩོན་གྱི་མ་དང་མཁའ་འགྲོ་རྟོགས་པ་མྱུར་དུ་སྐྱེས་གསུངས་ནས་དེ་འདྲ་གི་གདམས་པ་གི་ཡ་ཁོང་ལ་ཡ། བོགས་འདོན་འདྲ་བོ་གནང་ནས། འོ་དེ་འདྲས་མཛད་འདུག་དེ་མཛད་པའི་སྐབས་སུ་དེ་ནས་ཞི་བ་འོད་ཀྱིས་དེ་ནས་རྗེ་བཙུན་ལ་ཡ་ད་ཁ་ཤས་ཀྱིས་དེ་འདྲས་ཟེར་གྱི་འདུག་སྔོན་ལ་དཔེ་ཆ་ཚང་ཤེས་ཤེས་ཕྱིར་ཕར་བསླབ་དཔེ་ཆ་སྦྱངས་ནས་དེ་ནས་མ་ཁོམ་ན་གོ་ས་ཡོད་རེད་ཟེར་གྱི་འདུག་དེ་འདྲས་རེད་པས། དེ་ཞུས་འདུག་ད་དེ་གསུང་གི་ཡོད་རེད་བ། ངས་གྲ་མ་ཅིག་མ་ཆགས་ན་སྒྲོ་འདོགས་ཅིག་མ་ཆོད་ན་སང་ཉིན་ཁུངས་འཁྱོལ་གྱི་མ་ཟེར་ན་ང་ཚོ་དེ་འདྲས་མང་པོ་ཅིག་གསུངས་བསྡད་ཀྱི་རེད། ཕྱོགས་གཅིག་ནས་བདེན་པ་ཡོད་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་འོ་ད་དེ་རེད། ཚེ་འདི་བློས་མ་ཐོངས་པ་དང་གནས་མ་ཤེས་པ་ན་གོ་ས་འགྱུར་གྱི་རེད། ད་དཔེ་ཆ་ག་ཚད་མོ་ག་ཚད་སྦྱངས་ནས་ག་ཚད་ཤེས་ཀྱི་ཡོད་ན་མདོ་སྔགས་ཐམས་ཅད་ཆུ་རྒྱུག་རྒྱུག་འདྲ་བོ་ཅིག་ཤེས་མཁན་ཡོད་ན་ཡང་ཚེ་འདི་བློས་མ་ཐོངས་ན་དེ་ནས་མ་བྱུང་རེད་བ། ཆུ་ཉམས་ལེན་གྱི་གནས་མ་ཤེས་ན། ཚེ་འདི་བློས་མ་ཐོངས་ཟེར་དུས་ང་ཚོ་ད་ལྟ་མང་ཆེ་གོ་བ་ལེན་དུས་ཅིག་ཚེ་འདི་བློས་ཐོངས་མ་ཐོངས་ཟེར་དུས་ཅིག་འཇིག་རྟེན་གྱི་ཁྱིམ་པ་ཟིན་མ་བྱེད་དང་འོ་ཅིག་འཁོར་བ་བཅའ་མ་བཅའ་ཅིག་གཅིག་པུ་ལ་ངོས་འཛིན་བྱེད་ཀྱི་འདུག་བ། ད་འཁོར་བ་ཅིག་མ་བྱས་ན་ཚེ་བློས་ཐོངས་པའི་ཁུངས་འདྲ་བོ་ཅིག་བརྩི་བསྡད་ཀྱི་འདུག་དེ་རེད་མི་འདུག་བ། དངོས་སུ་རྗེ་བཙུན་རིན་པོ་ཆེ་དགོངས་པ་བཞེས་པ་ཡིན་ན་དེ་ཚེ་འདི་གི་ཁེ་ཕན་ཐོབ། གོ་ས་མིང་སྙན་གྲགས་དབང་ཐང་ལོངས་སྤྱོད་འོ་ཅིག་ད་མཛད་འཕྲིན་ཟེར་བ་རེད་བ། དེ་ཚོ་ཚང་མ་ཆགས་སོང་ན་ཚེ་འདི་བློས་མ་ཐོངས་རེད་འདུག་དེ་གང་མཐོ་མཐོ་གང་བརྩེགས་བརྩེགས་གང་སྙན་སྙན་འོ་དེ་ཅིག་རྔམ་རྔམ་བརྗིད་བརྗིད་འཕྱོར་འཕྱོར་ད་དེ་འདྲ་མང་པོ་ཅིག་བྱས་དུས་ཚེ་འདི་གི་དེ་བློས་མ་ཐོངས་རེད་འདུག་ད་དེ་ཚོ་གནས་མ་དེ་ཚོ་ཚང་མ་གོ་ས་ཆགས་འགྲོ་གི་རེད། དེ་ཆོས་ལམ་དུ་སོང་ཡོད་མ་རེད་གསུངས། ད་བློ་ཆོས་སུ་མ་སོང་ཆོས་ལམ་དུ་མ་སོང་རེད་གསུངས་འདུག་ད་ང་མར་པའི་བུ་རྒྱུད་ལ་གོ་ས་དེ་ཡོད་མ་རེད། རྒྱུ་མཚན་ཅི་ཟེར་ན་ཁོས་ཆོས་བྱེད་དེ་བློས་བཏང་ཚར་རེད། ཚེ་འདི་རླུང་བསྐུར་ཚར་ཡིན་གསུངས་པ་རེད་བ། འོ་དེ་ཆོས་བཤད་དེ་མང་པོ་རེད། རྫིག་པོ་དང་ཅིག་འདྲ་ཆགས་པོ་དང་དེ་འདི་རྩ་བ་ནས་དགོས་མེད་རེད་པ། ད་ཁ་སང་ངས་ཞུས་ཡིན་པ་དེ་བཀའ་བརྒྱུད་གོང་མའི་ཆོས་དེ་དགོས་ཀྱི་མི་འདུག་པ། ད་དེང་སང་ཆོས་པ་ཡིན་ན་དེ་མེད་ན་ཡང་མིག་དད་པ་བྱེད་ཀྱི་མི་འདུག་ཟེར་ནས་རྫིག་རྫིག་ངང་ངང་ཆ་ཆ་རེ་ཡེ་ཡེ་ཁྲི་གང་མཐོ་མཐོ་གང་རྫིག་རྫིག་འཁོར་གང་མང་མང་དར་གོས་ཆེན་གང་མང་མང་དེ་བཤད་བཞིན་མང་ཚོགས་ཀྱི་དེ་ལ་དད་པ་སྐྱེ་ཆེ་རེད་པ། ད་དེ་ཁོ་ཆོས་བཤད་ཀྱི་དང་འབྲེལ་བ་ཆེན་པོ་ཅིག་ཆགས་འགྲོ་ས་རེད། དེ་སངས་རྒྱས་བསྟན་པའི་ཆེ་བ་རེད་གསུངས་འདུག་དེ་སངས་རྒྱས་བསྟན་པའི་ཆེ་བ་ཆགས་ཀྱི་ཡོད་ན་མེད་ན་བསམ་བསམ་གྱི་དེ་རེད། ད་ཚིག་དང་ཐ་སྙད་མ་ལོག་པ་སྒོམ་ནས་བྲིས་སོང་བ་རེད། ད་ཁྱོད་རྒྱ་ཆེན་པོ་ཅིག་སྒྲོ་འདོགས་ཞེ་པོ་བྱེད་རྒྱུ་ག་བཤད་ན་ཁུངས་འཁྱོལ་གི་མ་རེད། ཉག་ཚ་ཀ་འབྲེལ་དགོས་རེད་གསུངས་ནས། དེ་ནས་བླ་མ་དམ་པའི་ཞབས་ལ་འདི་ཚིག་གིས་སྦོས་པའི་སྟོན་པ་དེ་གཙུག་སྡུད་ཁྲམ་པས་ཉུང་ཉུང་བྱས། འོ་ད་དེ་ཐུགས་རྒྱ་ཆེན་པོ་ཡིན་ན་དེ་དཔེ་ཚིག་མང་པོ་ཤེས་སོང་། དེ་སྦོས་ནས་དེ་ཆོས་བཤད་མཁན་སྟོན་པ་དེ་ད་དེ་རྩོད་པ་དེ་ཁྲམ་པས་ཆོས་རྒྱབ་རྒྱབ་རྒྱག་གི་ཡོད་རེད། ཉུང་ཉུང་འོ་དེ་བྱེད་ཀྱི་ཡོད་རེད། ཁྲམ་པས་ཆོས་རྒྱབ་དུས་ཁྱོད་ནི་ཧམ་པ་རྐྱང་རྐྱང་གི་ཐོག་ནས་འགྲོ་ཐིག་རེད་བ། འོ་དེ་འགྲོ་གི་རེད་གསུངས་རེད། དེ་ཡི་གེ་ནང་ལོགས་ལ་དེ་ས་མ་ད་མ་ཡ་ད་ཉ་ན་རོ་ཉོ་ན་ཉོང་ཟེར་བྲིས་འདུག་བ། དེ་ཡིག་རྙིང་ན་བེད་སྤྱོད་ཡོད་མ་རེད། དེ་ནོར་སོང་། དེ་ཉོང་དེ་ག་རེ་ཟེར་ན་ཁྲམ་པས་ཉུང་ཉུང་ཉོང་དེང་ཞེས་མེད་ན་རེད་ཟེར་ནས་ཨུ་ཚུགས་རྒྱབ་བསྡད་དེ་འདི་རེད། བའོ་ས་ཉ་ད་ཉ་ན་རོ་ཉོ་ན་ཉོང་དེ་ཉོང་དེང་པས་དེ་རེད། དེ་ནི་ཡིག་ནོར་རེད། དེ་དང་དེ་ཡིག་ནོར་རེད་ཟེར་ད་ལྟ་བར་དུ་སུ་གཅིག་གསུངས་མི་འདུག་བ། ལབ་དུས་དྲི་མས་ལབ་ལབ་རེད་ཟེར། དྲི་མ་དེ་དཔེ་ཤོད་ས་རྐང་གཅིག་མེད་པ་རེད་བ། དེ་ཁོ་རང་དེ་མ་གཏོགས་ཉེ་དུས་མི་གཞན་ཉེ་ཉེ་བྱེད་ཟེར་དཔེ་ཆེན་པོ་ཞེ་པོ་ཅིག་ཡིན་པ་འགྲོ་འགྲོ་ཆེན་པོ་ཞེ་པོ་བྱེད། འགྲོ་དུས་ཁོང་ཁྲོ་འགྲོ་འགྲོ་བྱེད། ཁོང་ཁྲོ་འགྲོ་དཔེ་རྩུབ་པོ་བྱེད། རྔོན་པོ་བྱེད། ད་ཅི་ཆ་ཆ་ཡེ་ཡེ་བྱས་ནས་འགྲོ་གི་རེད་བ། ཁོང་ཁྲོ་འགྲོ་གི་དེ་འདྲས་འགྲོ་གི། ད་གེགས་དུ་གོལ་ས་དེ་ལ་མང་གི་རེད། མང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁམས་གསུམ་རིགས་དྲུག་སོ་སོར་གོལ། སྐྱེ་བོ་སོ་སོ་སྐྱེ་བོ་སོ་སྐྱེ་འདོད་པའི་ལས་ལ་གོལ། སོ་སོ་གི་འདོད་ཆགས་ཆགས་ས་ཡོད་རེད། དེ་ལ་གོལ། ཉན་རང་ཞི་བདེའི་གནས་སུ་འགོག་པ་ལ་གོལ་འགྲོ་རེད་བ། དགེ་བཤེས་ཟ་བའི་ཐབས་སུ་གོལ། དགེ་བཤེས་དེ་ཡང་ཅིག་ཟ་བ་དེ་ལོངས་སྤྱོད་ཡོང་ཡག་གི་ཐབས་ཤེས་ལ་གཙོ་བོ། ཚིག་གི་རྫོང་ལ་གོང་དུ་ད་དེ་ཚིག་རྐྱང་རྐྱང་ལ་བསམ་བློ་དང་དེ་ཁོ་རང་གི་ཚིག་འབྲུ་ཞེ་པོ་ཅིག་བྱེད་ཡ་ལ་སྦྱངས་བསྡད་རེད་བ། ཚིག་གི་རྫོང་དེ་གོལ་འགྲོ་གི་རེད། དགེ་སློང་བཟང་ཚུལ་ངང་དུ་གོལ། དགེ་སློང་དེ་ངེས་འབྱུང་མེད་ན་ཅིག་ངེས་འབྱུང་བུ་སུའི་རི་བོ་མདོག་མདོག་ཅིག་དཔེ་ཅིག་ཕྱི་ཚུལ་འདྲ་ཆགས་པོ་ཞེ་པོ་ཅིག་བཏང་འདུག་གི་རེད་བ། རྣལ་འབྱོར་སྨྱོན་པའི་གསེབ་ཏུ་རྣལ་འབྱོར་པ་ནི་ཁོ་ཟ་བསྡད་འདྲ་མེད་ཟེར་ན་སྨྱོན་པ་འདྲ་བོ་ཅིག་ཆགས། སྒོམ་ཆེན་སྟོང་ཐང་ཤེས་པར་གོལ་ཟེར་ན་སྒོམ་ཆེན་ཁ་ཅིག་ལས་མེད་རྒྱུ་འབྲས་མེད་ཟེར་ན་སྟོང་པ་རྐྱང་རྐྱང་གི་ངང་ནས་ཤོར་འགྲོ་གི་ཡོད་རེད་བ། བྱས་ད་མི་གཤིས་ཐམས་ཅད་གོལ་ཚབས་བྱས། དེ་འདྲས་ད་མགུར་ཟེར་ནས་བོང་ཐུང་དེ་འདྲ་གནང་ཡོད་རེད་བ། དེ་རེད། ད་ཁོང་པས་རི་ཁྲོད་ཁོ་ན་ལ་བཞུགས་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་བཞུགས། དེ་ནས་རི་ཁྲོད་ཁོ་ན་ལ་བཞུགས་ནས་ཉམས་ལེན་གནང་སྟེ། འོ་ད་དེ་འདྲས་ཅིག་ཡིན་པ་དེ་ད་གསལ་ཐག་ཆོད་རེད། ད་དེ་ནས་རྗེ་བཙུན་ཞི་བ་འོད་ཀྱི་ལ་ད་མགུར་མང་པོ་ཅིག་ཡོད་པ་ད་གཏན་འཁེལ་རེད་བ། གསལ་བོ་རེད་བ། དེ་ནས་ད་ཞེ་དྲག་ཞེ་དྲག་མཇལ་ཡ་མི་འདུག་བ། དེ་གི་ཙང་དེ་ནས་བཀའ་བརྒྱུད་རིན་པོ་ཆེ་མགུར་འབུམ་བཞུགས་སོ་ཟེར་ཡ་ཡིག་རྙིང་ཅིག་འདུག་ད་དེའི་ནང་ལོགས་ཁོང་གི་མགུར་ཅིག་འདུག་དེ་ནས་དེ་འདི་ནང་ལོགས་དེ་འདྲས་གསུངས་བཞག་འདུག་རྗེ་བཙུན་མི་ལའི་སྤྱན་སྔ་ལ་དེ་ནས་ཞུ་ཡས་དར་མ་དབང་ཕྱུག་སོགས་ནས་ཆོས་སྐོར་ཞུ་བ་རེད། ཁོང་དེ་ནས་ད་རང་གི་ཡོ་བྱད་ཟེར་བ་རེད། ཅ་ལག་ཐམས་ཅད་དེ་རྗེ་བཙུན་རིན་པོ་ཆེ་དང་དཀོན་མཆོག་ཕྱོགས་སུ་ཕར་བཏང་བཞག་ཕུལ་བཞག་རེད། ད་དེ་ནས་ལོ་མང་པོ་སོང་སྟེ་ཁོང་རང་ཡུལ་ལ་བསོད་སྙོམས་ཞུ་ཅིག་བྱོན་པ་རེད། ཕ་ཡུལ་དེ་སྔོན་ཆད་ཀྱི་གྲོགས་པོ་ཅིག་ཡོད་པ་དང་འཕྲད་པ་རེད། དེ་གྲོགས་པོ་དེས་དེ་ལབ་པ་རེད། ཁྱོད་ཁང་ཞིང་ཐམས་ཅད་མེད་པར་བཏང་ནས་ད་དེ་ཚང་མ་མེད་པ་བཟོས་ནས་ད་རྒས་ཁ་ལ་དཔེ་སྤྲང་རྒན་འདྲ་ཅིག་ཆགས་བཞག་ཨ་ཟེར་ནས་དེ་ཁོ་ཅིག་འགྱོད་པ་སྐྱེས་རེད། རྐང་དུ་ཁོང་འགྱོད་པ་སྐྱེ་ཡ་ཐབས་ཀྱིས་ཟེར་ནས་ཁྱོད་ཐབས་སྐྱོ་པོ་འདི་འདྲ་ཅིག་རེད་བཞག་ཟེར་ཁོ་ཧེ་ལོག་པའི་སྙིང་རྗེ་འདྲ་བོ་ཞིག་སྐྱེས་རེད། ད་དེ་སྐྱེས་འོང་དུས་བླ་མ་རས་པ་ཞི་བ་འོད་ཀྱིས་དེ་འདི་ལ་མགུར་དེ་གསུངས་པ་རེད་གསུངས། ད་དེ་མགུར་ག་རེ་གསུངས་པ་རེད་ཟེར་ན། དེ་ནི་དམ་པ་རྗེ་བཙུན་སངས་རྒྱས་ཀྱི་ངང་དེ། ཕ་མ་གཉིས་པོ་མཆོད་གནས་བརྒྱད་དེ། སྤུན་ཟླ་ཕན་ཆད་འཁོར་བའི་རྒྱུ། བདག་དེས་ཀྱང་འཁོར་བ་སྤངས་པ་ཡིན་གསུངས། ཨོ་དེ་བླ་མ་རྗེ་བཙུན་དེ་ད་སངས་རྒྱས་རེད། དེ་ཡ་དཀོན་མཆོག་ཀུན་འདུས་རེད། དེ་ཡ་གཙོ་བོ་བཀུར་ཏེ་བཀུར། ད་དེ་ནས་ཕ་མ་གཉིས་པོ་དེ་ད་མཆོད་གནས་ཐམས་ཅད་ཀྱི་རྟེན་ཏིག་ཏིག་རེད། ད་དེ་ལ་བརྩི་དགོས་ཀྱི་འདུག་མ་གཏོགས་ད་གཞན་ཐམས་ཅད་ཏིག་ཏིག་དེ་ན་དེ་འཁོར་བ་འཁོར་ཡ་འདྲ་བོ་དེར་ཆགས་སྡང་ལས་ཟེར་ཡ་རེད་ཤག་དེ་ངས་དེ་སྤངས་བཞག་ཡིན། དེ་གསུངས་འདུག་རང་རེ་གཅིག་པུ་སངས་རྒྱས་ཀྱི་ངང་། ཆོས་མཐུན་གྱི་གྲོགས་པོ་དགེ་སྦྱོར་གྱི་རྟེན། སོམས་ཤིག་ཕན་ཆད་ལབ་ལོབ་ཀྱི་རྒྱུ། བདག་དེས་ཀྱང་ཆོས་གཅིག་པུར་སྡོམ་པ་ལ། ད་སོ་སོའི་གཅིག་པུ་སངས་རྒྱས་རང་ཆགས་བསྡད་ཡོད་རེད། ཁོ་རྣམ་གཡེང་དང་ཚང་མ་སྤངས་སོང་། རང་བཞིན་གྱི་སངས་རྒྱས་ཆགས་སོང་རེད་པ། ཉེས་པ་ཐམས་ཅད་ལས་ཕར་བྲལ་སོང་། དབེན་པར་བསྟེན་སོང་། དེ་ནས་ཆོས་མཐུན་གྱི་གྲོགས་པོ་དེ་ཚོ་དགེ་སྦྱོར་གྱི་རོགས་རམ་འདྲ་བོ་ཡོང་གི་འདུག་ཟེར། ལྟ་བ་དང་གྲུབ་མཐའ་མཐུན་པ། བསམ་སྤྱོད་མཐུན་པ་དེ་ཚོ་ཡིན། དེ་མ་གཏོགས་དེ་སོམ་ཉི་ཤེས་དེ་འདྲ་རྒས་སོང་ན་ཅིག་ཅིག་ལབ་ཏུ་དགོས་བཤད་དུ་དགོས། རྣམ་གཡེང་གི་རྒྱུ་རེད་འགྲོ་གི་འདུག་དེ་ཡིན་དུས་ཁོ་རང་གཅིག་པུ་ལ་དེ་འདྲ་བྱེད་ཀྱི་ཡོད། གདམས་ངག་ཚིག་གཅིག་སངས་རྒྱས་ཀྱི་ངང་། གསོལ་འདེབས་ཀྱི་དགེ་སྦྱོར། བུ་མོ་དགེ་སྦྱོར་གྱི་རྟེན། དཔེ་ཆ་མང་པོ་ང་རྒྱལ་གྱི་རྒྱུ། བདག་དེས་ཀྱང་དཔེ་ཆ་སྤངས་པ་ལ་གསུངས། འོ་དེ་བླ་མ་གི་གདམས་ངག་ཚིག་གཅིག་གི་ཐོག་ནས་དེ་ད་སངས་རྒྱས་ཀྱི་སྙིང་པོ་རེད། དེ་ཡིན་དུས་བཀའ་བརྒྱུད་རིན་པོ་ཆེ་ཚིག་གཅིག་གི་ཐོག་ནས་མགུར་མགུར་རེ་གསུངས་འདུག་ཐ་ཆད་མང་པོ་བྱས་ནས་དེ་ནས་ཚང་མ་ཐ་ཆད་མ་ཆོད་པའི་ཤེས་རབ་ཆེ་འགྲོ་གི་རེད་བ། ཚིག་གཅིག་གི་ཐོག་ནས་སྔོན་མ་བཀའ་བརྒྱུད་གོང་མ་ཚང་མ་རྟོགས་པ་མངོན་དུ་གྱུར་ཏེ་བླ་མའི་གདམས་ངག་ཚིག་གཅིག་རང་གི་ཐོག་ནས་དེ་རང་ལ་ཕར་འཇུས་ནས་གསུངས་དུས་དེ་ནས་ཡག་པོ་ཆགས་སོང་རེད་གསུངས་འདུག་དེ་རེད་དོ། ད་དེ་ནས་གསོལ་འདེབས་ཀྱི་བེ་བུམ་ཟེར་དེ་གནད་བསྡུས་བརྗོད་རེད་བ། དེ་ད་དགེ་སྦྱོར་གསོལ་འདེབས་ཀྱི་རྟེན་རེད། དེ་མ་གཏོགས་ད་དཔེར་ན་ད་དེ་དུས་གཅིག་ནས་རྣམ་གཡེང་གཉིས་ནས་དེ་ང་རྒྱལ་བྱས་ནས་ང་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་སོང་། དེ་ང་རྒྱལ་སྐྱེ་འོང་རེད། ད་དེ་བདེན་པ་རེད། དངོས་གནས་གནད་འགག་ཆེན་པོ་རེད། དཔེ་ཆ་ག་ཚད་དེ་ག་ཚད་ཅིག་མཁས་པ་ཆགས་ན་དེ་ང་རྒྱལ་འདྲ་ཞིག་སྐྱེ་ནས་ད་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་ནས། དེ་ནས་རང་བཞིན་གྱིས་ཅིག་བླ་མ་རྒན་གཞོན་ཡོད་མ་རེད། ཆེ་ཆུང་ཡོད་མ་རེད། ཚང་མ་ལ་ཕར་སྣང་ཆུང་བྱས་ནས་ད་དེ་ཆེ་བ་ཆེ་མ་བྱས་ང་རྒྱལ་གྱི་ཡ་སྲས་ཅིག་སྤུར་འགྲོ་གི་རེད་བ། ཡ་འོ་དེ་རེད། དཔེ་ཆ་སྣང་ཞེ་པོ་ཅིག་སླེབས་ནས་འོ་ཅིག་སྟེགས་དུ་རྩོད་པ་རྒྱབ་བྱས་ན་སོ་སོ་ཅིག་ཡིན། ངས་རྩོད་པ་ཤེས་དགོས། ཁོས་རྩོད་པ་ཤེས་ཀྱི་མེད་བསམ། ད་དེང་སང་ང་ཚོ་དཔེ་ཆ་སྦྱང་མཁན་ཚང་མ་ལ་དེ་ཡི་ན་ཚ་འདྲ་བོ་དེ་ཡོང་གི་འདུག་བ། ད་ལྟ་འཛམ་གླིང་ཐོག་ལ་སྤྱི་ཚོགས་ཀྱི་ན་ཚ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ད་དེ་ང་རྒྱལ་དེ་དཔེ་ཆ་བའི་གི་ན་ཚ་དེ་ཆགས་འགྲོ་གི་འདུག་དེ་ཡིན་དུས་ཁོང་དཔེ་ཆ་མང་པོ་ལྟ་གི་མེད་གསུངས་ནས། ད་བཀའ་བརྒྱུད་ཆོས་ཐམས་ཅད་གནད་བྲིས་བཞག་པ་ད་ཏག་ཏག་རེད། མདོ་སྨད་ཀྱི་ནང་པ། དེ་ནས་ཐེག་ཆེན་གྱི་ནང་པ། ཐེག་ཆེན་སྔ་ཕྱི་བར་གསུམ། དེ་ནས་གསང་ སྔགས། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དོ་ག་ལ་སོགས་པའི་སྙིང་པོ་གི་ཆོས་སྐོར་དང་དེ་ཚོ་ཐམས་ཅད་ཀྱི་ཡང་གནད་དྲིལ་ནས་རིམ་པས་རིམ་པས་ཀྱིས་མང་པོ་ཞིག་རྒྱ་སྐྱེད་མ་བདེ་བའི་བཤད་ཚུལ་ཉམས་ལེན་སྒང་ལ་གནད་དྲིལ་སོང་དུས་དེ་ནི་དཔེར་ན་མང་པོ་དགོས་མ་རེད་བ། དེ་འདྲ་ཡིན་སོང་འདུག་བ། རི་ཁྲོད་དགོན་པར་སངས་རྒྱས་ལྔ། རང་གི་ཆས་ཀྱང་དགེ་སྦྱོར་གྱི་རྟེན། རྫས་དང་ཡོ་བྱད་ཆགས་པའི་རྒྱུ་དག་དེས་ན། རྒྱལ་ཁམས་ཕྱོགས་མེད་སངས་རྒྱས་ཀྱི་ངང་། དད་ཅན་གྱི་བསོད་ནམས་དགེ་སྦྱོར་གྱི་རྟེན། འཁོར་གཡོག་མང་པོ་ཉོན་མོངས་ཀྱི་རྒྱུ་དག་དེས་ན། འཁོར་གཡོག་སྤངས་པ་ལ་སོང་། འོ་དེ་མགུར་དེ་སོང་བ་རེད། དེ་འདི་དེ་ཁོང་གི་གྲོགས་པོ་དེ་དད་པ་སྐྱེས་ནས་དེ་ཁོང་གི་སྔར་གྱི་གྲོགས་པོ་དེ་གཞུང་དེ་ཚོ་བྱས་ནས་ཡང་ཁོང་ཞི་བ་འོད་ལ་སྐད་ཆ་མང་པོ་ཕུལ་རེད་ཟེར་ཡོང་འདུག་བ། ད་དེ་རྗེ་བཙུན་རིན་པོ་ཆེ་རྣམ་མགུར་བཞུགས་པའི་མགུར་དང་འདི་བསྡུར་ན་ཚིག་ཟུར་ཏོག་ཙམ་འདྲ་གི་མ་གཏོགས་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། ད་དེ་མགུར་དེ་ཚོ་དཔེ་བྱིན་རླབས་ཆེན་པོ་གནད་འདུས་པོ་དཔེ་ཁ་གསལ་པོ། བ་དོན་ལ་འབབ་རྒྱུ་ཡོང་མཁན། ཅིག་དཔེ་ལམ་སང་ཅིག་ཁོ་ཅིག་སེམས་ནང་ལ་ཚུར་ཅིག་ཚོར་བ་འདྲ་བོ་སྐྱེ་ཐུབ་རྒྱུ་ཡོང་མཁན། བྱིན་རླབས་ཀྱི་ཤུགས་འདྲ་བོ་ཞེ་པོ་ཡོད་བསྡད་མཁན་དེ་འདྲ་རེད་བ། དེ་ནས་ཁོང་ད་རྗེ་བཙུན་རིན་པོ་ཆེ་སྐུ་མ་གཤེགས་བར་དུ་ཞབས་དྲུང་དུ་བཞུགས་བསྡད་རེད། རྗེ་བཙུན་མྱ་ངན་ལས་འདས་པའི་སྐབས་སུ་བཞུགས་བསྡད་མཁན་ཞབས་ཕྱི་གྲས་ལ་ཞི་བ་འོད་དུ་ཡོང་བསྡད་ཀྱི་འདུག་མགུར་དེ་འདྲ་ཡོང་གི་འདུག་བ། འོ་དེ་རེད། དེ་ནས་སྐུ་མྱ་ངན་ལས་འདས་པའི་གི་སྐབས་སུ་ཡོད་པའི་མི་བཅུའི་གྲས་རེད། དེ་ནས་གདུང་དབྱངས་མགུར་བཞེངས་པའི་དོན་དུ་ཚད་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་དེ་ནས་ཇོ་མོ་ཚེ་རིང་མ་དང་དེ་ནས་ཁོང་རྣམ་པ་མི་དང་མི་ལབ་པ་ནང་བཞིན་ཡོད་དུས་ཚེ་རིང་སྐོར་གསུམ་བར་དོ་འཕྲང་སྒྲོལ་གྱི་གདམས་པ་དེ་ཚོ། རྗེ་བཙུན་རིན་པོ་ཆེ་ཇོ་མོ་བཀྲ་ཤིས་ཚེ་རིང་མ་གཉིས་ཞུ་དག་དེ་ཚོ་གནང་ནས་འོམ་ཆུང་དཔལ་གྱི་ནང་ཐབས་ལ་དེ་ནས་རྗེ་བཙུན་ཞི་བ་འོད་དང་ངམ་སང་སྟོན་པ་རྣམ་གཉིས་ཀྱི་ཡི་གེར་བཀོད། ད་བསྟན་དུས་ད་ལྟ་བར་དུ་གདམས་པ་དེ་དྲིན་ལན་ཆེ་ཤོས་རེད། ད་དངོས་གནས་སྙིང་ཐག་པ་ནས་བཀའ་བརྒྱུད་ཀྱི་ཆོས་ཕ་ཆོས་རང་ལ་བཤད་ན་འདི་ཕ་ཆོས་ངོ་མ་ད་ཕ་ཆོས་གྲགས་པ་ཅན་ཡིན། ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་ཚོ་འོ་ད་ཁོང་རྣམ་པའི་འཕྲིན་ལས་ལ་བརྟེན་ནས་ད་ལྟ་བར་དུ་བྱུང་བ་ཚེ་རིང་སྐོར་གསུམ། འོ་ད་དེ་འདྲའི་འདྲ་བོ་དེ་བྱུང་ཡ་དེ་ཁོང་རྣམ་པ་གི་བཀའ་དྲིན་ཡིན་པ། འོ་དེ་འདྲ་རྗེ་བཙུན་མྱ་ངན་ལས་འདས་ཚར་བའི་རྗེས་ལ་དེ་ནས་རི་ཁྲོད་གཞན་དག་ལ་ཕེབས། དེ་ནས་རྗེས་སུ་ཕ་ཕྲུག་གི་ཡུལ་ཕེབས་འདུག་བ། ད་དེང་སང་ཁ་སྐད་ལ་ཕ་རུག་ཟེར་ལབ་ཀྱི་འདུག་བ། འོ་ཕ་རུག་གི་ལྗོངས་དེ་གོང་སྨན་ཆུ་གི་ཕུ་གི་བྲག་རྒྱ་ཤོད་ལ་དེ་ནས་བཞུགས་ནས་དེ་ནས་ཨེ་འབའ་ལ་ལོ་12་ཙམ་དེ་འདྲའི་སྒྲུབ་པ་རྩ་ཆེ་དུས་དེ་མཛད་པ་རེད་ཟེར་ཡོང་འདུག་བ། འོ་ད་དེ་གོང་ལུང་སྨན་ཆུ་གི་ཕུ་བྲག་རྒྱ་ཤོད་ཟེར་ས་དེང་སང་བྱས་ན་དེར་དིང་རི་རྫོང་བཀྲ་ཤིས་འཛོམས་ཤང་ཟེར་ཇོ་མོ་གླང་མ་འགྲོ་ས་དེ་ལ་མཐོན་པོ་ཞིག་རྒྱག་དགོས་རེད་བ། དེ་རྒྱལ་པོ་ལ་ཟེར་དེ་ཕར་བརྒྱབ་ན་བཀྲ་ཤིས་འཛོམས་སླེབས་ཀྱི་རེད་བ། བཀྲ་ཤིས་འཛོམས་ནས་དེ་ནས་ཤར་ངོས་ལ་ཡར་ཕྱིན་ན་དེ་ནས་གོང་ལུང་སྨན་ཆུ་ཟེར་ན་ལམ་སང་ཚང་མས་ཧ་གོ་འདུག་བྲག་རྒྱ་ཤོད་ཟེར་ན་ཚང་མས་ཧ་གོ་གི་འདུག་འོ་དེར་མོ་ཊའི་རྒྱ་ལམ་མོ་ཊའི་རྒྱ་ལམ་ཤར་རེད། དེ་ལས་བཞག་པ་རེད། ད་དེང་སང་སྟབས་བདེ་པོ་ཞེ་པོ་རེད། དེ་ན་བྲག་རྒྱ་ཤོད་དེ་ཁོང་གི་སྒྲུབ་གནས། འོ་ད་དེ་ནང་ལ་བཞུགས་ནས་མི་ནས་སྒྲུབ་པ་རྩེ་གཅིག་མཛད་པ་རེད་གསུངས་འདུག་རྣམ་ཐར་ཚང་མའི་ནང་དེ་འདྲ་ཡོང་གི་འདུག་ད་དེ་ནས་ཚན་པ་དེ་མ་ནང་ལ་ཅིག་དམིགས་བསལ་འདྲ་བོ་ཁ་གསལ་བ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནས་རས་པ་ཞི་བ་འོད་དེ་བྲག་རྒྱ་ཤོད་ལ་གཅིག་པུར་བཞུགས་ནས་སྒྲུབ་པ་མཛད་པ་རེད། དེ་ནས་ཁོང་ད་གཏུམ་མོ་བདེ་དྲོད་དང་དེ་འདྲའི་གི་གསང་སྔགས་ཀྱི་ཉམས་ལེན་དུ་དཔེ་ཚད་མཐོན་པོ་རེད་བ། དེ་འདི་མིའམ་ཅིའི་བུ་མོ་ཕྱག་རྒྱ་མ་ལ་བཀུག་དགོས་རེད། མིའམ་ཅི་ཟེར་མི་མ་ཡིན་དེ་འདྲ་རེད་བ། སྤྱིར་བཏང་གི་ཐ་སྙད་འགྲོ་སྟངས་བྱས་ན་མིའམ་ཅི་ཟེར་དེ་ཀི་ནི་ར། ཀི་ནི་ར་ཟེར་ན་དེ་ནས་མིའམ་ཅི། ད་ལྟ་ས་སྟོད་ལ་མར་བབས་ནས་བཤད་ན་དེ་ས་ཁུ་ནུ་ཟེར་ཡ་ཡོད་རེད་བ། རྒྱ་གར་ནུབ་བྱང་གི་ཁུ་ནུ། འོ་དེ་ཁུ་ནུ་དེ་ཀི་ནི་ར་སྒྲ་འགྱུར་སོང་རེད་ཟེར། འོ་དེ་དེ་འདྲ་ལ་ཡང་གོ་གི་འདུག་བ། འོ་དེ་འདྲ་དེ་འདྲ་གི་བུ་མོ་དེ་ཚོ་ཕྱག་རྒྱ་མ་ལ་བཀུག་དེ་ནས་དེ་ཉམས་ལེན་གྱི་ཟེར་ནས་ད་མྱུར་ལམ་རེད་བ། དེ་འདྲ་བྱས་ནས་མཐར་དེ་ནས་སྐུ་ལུས་མ་ཕངས་པར་བྲག་ཕུག་གི་སྤྱིལ་བུ་བཏོན་ནས་འཇའ་ལུས་མཁའ་སྤྱོད་དུ་ཕེབས་སོང་རེད། དེ་ནས་སློབ་མ་ནི་ཞེ་དྲག་མ་བསྐྱངས་པ་རེད་དེ་བྲིས་འདུག་བ། འོ་དེ་རེད། ད་དེ་ཡིན་དུས་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་ནང་ལོགས་བཀའ་བརྒྱུད་སྐབས་ལ་དེ་འདྲ་སོང་བ་རེད། དེ་ནས་ཞི་བ་འོད་ཀྱི་བྲག་རྒྱ་ཤོད་དེ་ནས་སྒྲུབ་པ་རྩེ་གཅིག་མཛད་པའི་མཐར་བྲག་ཕུག་སྤྱིལ་བུ་བཏོན་ནས་མཁའ་སྤྱོད་དུ་བྱོན་པ་རེད། སློབ་མ་དམ་པ་རས་ཆེན་འོ་གི་བརྒྱུད་པ་དེ་ནས་ཞི་བ་འོད་ཀྱི་བརྒྱུད་སྙན་བརྒྱུད་འཛིན་པ་བྱུང་བ་རེད་དེ་གསུངས་འདུག་བ། དེ་དམ་པ་རས་ཆེན་དེ་ངམ་སང་པའི་སློབ་མ་ཡང་ཆགས་བསྡད་ཀྱི་འདུག་བ། ཁོང་འོ་དེ་རེད། དེ་ནས་ཞི་བ་འོད་ལ་གཏུགས་བཞག་ཁོང་གཉིས་ཀར་གཏུགས་བཞག་པ་དེ་འདྲའི་རེད་འདུག་འོ་ད་དེར་ཁོང་ལ་ཡང་སློབ་བརྒྱུད་བྱུང་བ་རེད། ཞི་བ་འོད་ཀྱི་སྙན་བརྒྱུད། དེ་ནས་ད་ལྟ་གོང་དུ་ཞུས་པ་ནང་ཚེ་རིང་སྐོར་གསུམ་དེ་ལ་ཞི་བ་འོད་ཀྱི་སྙན་བརྒྱུད་ཡང་ཟེར་གྱི་འདུག་དེ་ནས་ཞི་བ་འོད་དང་འབྲེལ་བའི་སྙན་བརྒྱུད་སྐོར་གསུམ་ཟེར་ཡ་ཅིག་ཡོང་གི་འདུག་ངོ་མ་དེར་ཆོས་འཁོར་དེ་དམིགས་བསལ་ཡོད་པ་རེད་འདུག་བླ་མ་ཁ་ཤས་གསན་ཡིག་ནང་ཡོང་གི་འདུག་འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ད་ལྟ་གོང་དུ་ཞུས་ཡིན་པ་དེ་ཚན་པ་དེ་མ་གི་ནང་ལ་བྲག་སྐྱབས་ཆུ་རུ་ཟེར་བྲིས་བཞག་འདུག་ཁལ་ཁའི་གི་ནང་ལོགས་ལ་བྲག་རྒྱ་ཤོད་རུ་ཟེར་བྲིས་བཞག་འདུག་ཀརྨ་མི་བསྐྱོད་པའི་གི་བྲག་རྒྱ་ཆུ་ཟེར་བྲིས་བཞག་འདུག་འབྲུག་ཆོས་འབྱུང་གི་ནང་ལོགས་བྲག་རྒྱ་ཤར་ཟེར་བྲིས་བཞག་འདུག་ད་དེ་ཚོ་ཚང་མ་ཡི་གེ་གཅིག་བྲིས་ནོར་འདྲ་པོ་ཆགས་སོང་རེད་འདུག་བྲག་རྒྱ་ཤོད་ཟེར་ཡ་དེ་རེད་འདུག་ཡི་གེ་རྙིང་པ་ཁོ་རང་ནང་རྒྱ་ཤོད། ད་དེང་སང་ཁོ་ཚོ་འགྲེལ་བཤད་རྒྱབ་དུས་གནས་ཆེན་བརྒྱ་གི་མགོ་འདྲ་པོ་ཡིན་ཟེར་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འོ་དེར་ད་འདི་སློབ་མ་མ་བསྐྱངས་ཟེར་ཡ་མང་པོ་མ་བསྐྱངས་པའི་དོན་ལ་མ་གཏོགས་རྩ་བ་ནས་མ་བསྐྱངས་པའི་གོ་དོན་མིན་པ། འོ་ད་དེ་འདྲའི་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་ནས་ད་དིང་རི་གི་རྒྱུད་ལ་དེ་ནས་མང་ཐུར་ཟེར་ས་ཅིག་འདུག་ད་དེ་རེད། རྗེ་བཙུན་རས་པ་ཞི་བ་འོད་ཀྱི་སྒྲུབ་གནས་རེད་ཟེར་ཏེ་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་དགའ་ལྡན་ཆོས་འབྱུང་གི་ནང་ལོགས་ཡོང་གི་འདུག་དེ་མང་ཐུར་དགའ་ལྡན་བསམ་གཏན་གླིང་དེ་རྗེ་བཙུན་མི་ལའི་སློབ་མ་རས་པ་ཞི་བ་འོད་ཀྱི་སྒྲུབ་གནས་བསྟེན་ནས་ཆགས་པ་རེད་ཟེར་གྱི་འདུག་ཕྱིས་ཤེལ་དཀར་ཆོས་སྡེ་གི་བླ་མ་ཀོང་པོ་ཆབ་ནག་པ་སངས་རྒྱས་དཔལ་མཆོག་ནས་དེ་ནས་དགེ་ལུགས་ཀྱི་སྒྲུབ་གྲྭ་གསར་འཛུགས་བྱས་པ་རེད། མིང་གོང་གསལ་དེ་བཏགས་པ་རེད། དེ་ལས་དེ་ནས་ཚུར་དགེ་ལུགས་བསྒྱུར་བཞག་པ་རེད་བ། དེ་ཡིན་དུས་རྒྱལ་བ་ལྔ་པའི་གི་བཀའ་རྩོམ་བླ་མ་མཆོད་པ་དང་མི་འཁྲུགས་ལྷ་དགུ་སོགས་བཏང་ནས་བློ་སྦྱོང་དང་སྙིང་པོ་དོན་གསུམ་གྱི་ད་དེ་འདྲའི་དགེ་ལུགས་ཀྱི་སྒྲུབ་སྡེ་ཅི་འདྲ་དེ་འདྲ་ཅིག་ཡ་གྲྭ་པ་15་དེ་འདྲ་བསྐོས་བཞག་ཡོད་ཟེར་དེ་འདྲ་ཅིག་ཡོང་གི་འདུག་དེ་རེད། དེ་ནས་དེ་ག་ནང་བཞིན་གྱི་ཤེལ་དཀར་ཆོས་འབྱུང་གི་ནང་ལ་བལྟས་པ་ཡིན་ན། འོ་དེ་ནས་ད་ཆོས་སྡེ་ཆེན་པོ་གི་འཕྲལ་ཕུགས་ཀྱི་ལ་རྒྱ་དང་ངེས་དོན་གྱི་ཉམས་ལེན་ལ་དགོངས་ནས་ཤེལ་དཀར་གྱི་དགོན་ལག་ལ་སྒྲུབ་གནས་དུ་མ་ཅིག་འདེབས་དགོངས་ནས་དེ་ནས་སྒྲུབ་གནས་བཏབ་པ་རེད། ད་དེའི་ནང་ལོགས་ལ་དེ་ནས་གྲུབ་རི་སྔོ་བསངས་མདངས་ཅན་གྱི་སྤང་པ་ལ་དེ་ནས་རྗེ་བཙུན་མི་ལས་གསུངས་བཞག་པ་རེད། དགོན་པ་རི་ཐང་གི་མཚམས་ལ་ཡོད། གསང་བའི་ཕུག་པ་དགུ་ཁྲི་ཡོད། དེ་འདྲས་ཀྱི་བསྔགས་བརྗོད་བྱས་ཡོད་རེད་ཟེར་ནས་གསུང་སྲོལ་ཡོད་ས་རེད། རྗེ་བཙུན་གྱིས། འོ་དེ་ནས་བསྔགས་བརྗོད་དོན་ལྡན་གྱི་མང་ཐུར་དུ་གྲགས་པ་དེ་ནང་ལ་དགའ་ལྡན་བསམ་གླིང་སུ་གསར་དུ་བཙུགས་ནས་དེ་གྲྭ་རྒྱུན་ཤེལ་དཀར་གྱི་ཆོས་གྲྭ་ནས་བྲིས་པ། གྲྭ་རྒན་རྒན་པ་དེ་འདྲས་དེ་ནས་སྒྲུབ་གྲྭ་དོན་གཉེར་བྱེད་མཁན་དགེ་སློང་མང་པོ་ཅིག་གིས་གཙོས་ནས་དེ་ན་གྲྭ་པ་དེ་འདྲས་བཞག་བཞག་ཡོད་ གསོལ་ཟེར་ཏེ་དགེ་སློང་བགྲེས་པའི་དོན་དུ་ཡར་སྒྲུབ་པ་བཞག་ས། དེ་བཤད་པའི་གི་ཨང་གྲངས་བྱས་ན་གྲྭ་གྲངས་15། འོ་ད་དེ་ནས་མར་དགེ་ལུགས་ཀྱི་དེ་ནས་ཆོ་ག་ཕྱག་ལེན་འོ་ད་དེ་འདྲ་མང་པོ་ཅིག་བཙུགས་བཞག་ཡོད་ཟེར་ཏེ་ཡོང་གི་འདུག་བ། དེ་ཐོབ་ཆ་དེ་ཚོ་བྱས་ནས་དཔེ་བཅའ་ཡིག་དེ་ཚོ་བྱས་ནས་འོ་ཆ་ཚང་པོ་ཞེ་པོ་ཅིག་བཟོས་བཞག་ཡོད་དེ་འདྲ་གསུངས་འདུག་དེ་ཡིན་དུས་ད་འདི་འདིའི་རྒྱུད་ལ་དེ་ནས་རྗེ་བཙུན་རིན་པོ་ཆེ་རེད། རས་པ་ཞི་བ་འོད་རེད། ཁོང་རྣམ་པ་གི་འཕྲིན་ལས་མང་པོ་ཅིག་བྱུང་བསྡད་པ་འོ་དེ་གསལ་པོ་རེད། དེ་ཚོའི་དགེ་ལུགས་ལ་བསྒྱུར་བ་དང་དེའི་རྗེས་སུ་དེ་ནས་ད་ལྟ་དགའ་ལྡན་ཕོ་བྲང་གི་སྐབས་ལ་དེ་ནས་ཆོས་བརྒྱུད་མང་པོ་ཅིག་ཚོའི་དགེ་ལུགས་བསྒྱུར་ཡག་གི་ལས་འགུལ་ད་ལྟ་བྱུང་རེད་པ། ཁ་སང་གོང་དུ་ཞུས་རེད་པ། ཆོས་སྒར་དེ་ཚོ་འོ་དགེ་བསྒྱུར་གནང་ཡག་དང་གཉའ་ནང་གྲུ་པ་ཕུག་དགེ་བསྒྱུར་གནང་ཡག་དང་ད་དེ་བཀའ་བརྒྱུད་ཀྱི་གནས་མང་པོ་ཅིག་གྲོ་བོ་ལུང་ད་དེ་ཚོ་ཚང་མ་དགེ་བསྒྱུར་གནང་སོང་རེད་པ། ད་དེའི་སྐབས་སུ་དེ་ནས་འདི་ཚོ་ཡང་དགེ་བསྒྱུར་གནང་སོང་རེད་འདུག་ད་འདི་མང་ཐུར་ཟེར་དེ་སྔ་ས་ནས་ཡོད་བསྡད་པ་ཅིག་ལ་ཧ་གོ་གི་མི་འདུག་ད་དེ་རྩེ་ཆུ་དང་དེ་འདྲ་སྐད་ཆ་དྲིས་དུས་རྫ་སྐོར་རེད་མ་གངས་དཀར་རེད། ད་དེ་བ་དྲིས་དུས་དེ་ནས་ཕ་ཕྲུག་རེད་དེ་ཚོ་དྲིས་དུས་ཧ་གོ་གི་མེད་ཟེར་གི་འདུག་བ། དེ་མང་ཐུར་དེ་སྔ་མིང་རྙིང་པ་འདྲ་ཅིག་ཡིན་ས་རེད་བ། ད་ཁྱོན་ནས་རྩེ་ཆུ་ལ་བ་ཐུག་གི་མི་འདུག་བ། དེ་ནས་ཡང་སྐད་ཆ་དྲིས་བསྡད་དུས་དེ་ནས་ད་དེ་དིང་རི་གངས་དཀར་དང་ཡ་ཐག་ཉེ་ས། དེ་ནས་ར་ཆུ་གི་ཤར་ཕྱོགས། ད་དེ་ནས་དེང་སང་བ་བཀྲ་ཤིས་འཛོམས་འགྲོ་སའི་གི་ལམ་ཅིག་འདུག་བ། འོ་ད་དེ་དེ་ཉེ་ས་དེ་སྣུམ་ལམ་ཡོད་ས་དེ་ནས་མ་ཡིན་པ། ད་དེང་སང་ཐེལ་ལམ་ཟེར་དགོས་ར་བ། ར་ཆུ་བྱང་ངོས་ནས་འོ་ཡར་ཙམ་ཕྱིན་པ་ཡིན་ན་དེ་ནི་ཙཱ་རི་ཕུག་ཟེར་གི་ཡོད་རེད་ས། དེ་དེ་རེད། ད་དེ་རི་ཐང་གི་མཚམས་རེད་བ། ཡོད་ས་དེ་ནི་ཕུག་པ་མང་པོ་ཡོད་ས། ཕུག་པ་དགུ་སྒྲིལ་ཡོད། འོ་དེ་ད་དེ་ནང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་སྐུ་རྗེ་བཙུན་རིན་པོ་ཆེ་གི་རྡོ་ལ་བརྐོས་བཞག་པ་དང་དེ་འདྲས་ཡོད་པ་དེ་རེད་ནོ། ད་དེ་མ་ཚད་པ་དེ་རི་ཁྲོད་དེ་ཅིག་དུས་ཕྱིས་སུ་ཡང་ཅིག་བཀའ་བརྒྱུད་པས་བཟུང་ནས་མང་ཐུར་དེ་དགེ་ལུགས་ལག་ནས་མར་ཉམས་ནས་བཀའ་བརྒྱུད་ཀྱིས་བཟུང་འདུག་བ། དེ་དིང་རི་མཚོ་སྒོ་ཟེར་ཡོད་ས་དེ་ནང་ལ་དེ་ནི་དགོན་པ་རྩེ། མིང་ཆ་ཚང་ལ་མཁའ་སྤྱོད་འོད་གསལ་རྩེ། འོ་ད་དེ་རེད། ད་དེའི་དགོན་པ་དེ་ག་ནས་རེད་ཟེར་ན་ལྕགས་སྦུག་བླ་བྲང་གི་བླ་མ་ཨོ་རྒྱན་རྣམ་གྲོལ་ཁོང་རྣམ་པ་གིས་འཛིན་སྐྱོང་བྱས་བསྡད་པ་རེད་བ། ཨོ་རྒྱན་རྣམ་གྲོལ་དེ་ཚོ་རས་ཆུང་ཕུག་ནས་མར་བརྒྱུད་པའི་ད་ལྟ་གཙང་སྨྱོན་ཧེ་རུ་ཀ་ནས་མར་བརྒྱུད་པའི་གི་རས་ཆུང་སྙན་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་ད་དེ་རེད། དེ་འདི་ཁོང་རྣམ་པ་གིས་ཡང་ཕྱིས་སུ་དེ་ན་སྒྲུབ་གྲྭ་བཙུགས། དེ་ནས་སྒྲུབ་གྲྭ་འདྲ་བོ་ཟིན། འོ་ད་བཅིངས་འགྲོལ་མ་བཏང་གོང་ལ་ཡིན་ན་ཡང་དེ་དགོན་པ་རྩེ་གི་ཁོངས་གཏོགས་འོ་ཡིན་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་འོ་དེ་རེད། ད་དེ་ནས་ད་རས་པ་ཞི་བ་འོད་དེ་རྗེ་བཙུན་རིན་པོ་ཆེ་སློབ་མའི་ནང་ལོགས་ལ་དེ་ནས་འཇའ་ལུས་མཁའ་སྤྱོད་དུ་གཤེགས་སོང་བ། འོ་ད་དེའི་ཁོངས་གཏོགས་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་བཀའ་བརྒྱུད་ཀྱི་རྣམ་ཐར་ཚང་མའི་ནང་ལ་དེ་ནས་འཇའ་ལུས་གཤེགས་སོང་བའི་གི་རྗེ་བཙུན་གྱི་སློབ་མ་དེ་ནས་ཞི་བ་འོད། རས་པ་སངས་རྒྱས་སྐྱབས། རོང་ཆུང་རས་པ། ད་ཚོ་བུ་གི་ནང་ལོགས་ལ་ད་དེ་ཚོ་འཇའ་ལུས་མཁའ་སྤྱོད་ཕེབས་སོང་རེད་དེ་ཡོང་གི་འདུག་བ། དེ་ནས་བུ་མོ་གི་ནང་ལོགས་ལ་ཁ་ཤས་ནང་ལོགས་བཞི་ཡོང་གི་འདུག་ཁ་ཤས་ནང་ལ་དེ་ལས་མང་ཙམ་ཡོང་གི་འདུག་བ། ཆུང་ཆུང་ཁེ་ཁེ་ནང་ལོགས་ལ་བྱས་ན་དེ་ལྕམ་པེ་ཏ་ཛི་སེ། ཨ་ནི་པེ་ཐར་འབུམ། ས་ལེའུ། རས་ཆུང་མ། ཉ་མ་ལེགས་སེ། དེ་ཚོ་འཇའ་ལུས་མཁའ་སྤྱོད་དུ་བྱོན་པ་རེད། འོ་དེ་འདྲ་ཡོང་གི་འདུག་བ། ད་དེ་འཇའ་ལུས་མཁའ་སྤྱོད་དུ་གཤེགས་ཟེར་དུས་དེ་ནས་ད་མཁས་པ་ཁ་ཤས་ཀྱིས་ཟེར་ན་དེ་ཅིག་སྐུ་གཤེགས་པའི་ཚེ་ན་དེ་སྐུ་གདུང་དེ་རིམ་པས་ཆུང་ངུ་ཆུང་ངུ་སོང་ནས་ཡལ་སོང་བ་ལ་ཅིག་གོ་གི་རེད་ཟེར་གི་འདུག་ཡང་ཁ་ཤས་ཀྱིས་རྟགས་མཚན་དེ་སྐྲ་དང་སེན་མོ་ཙམ་ཅིག་མེད་དུ་ལུས་ནས་དེ་ནས་གཞན་དེ་ཡལ་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་ཚོ་ཕལ་ཆེ་བས་ད་དེ་འདྲས་ཅིག་ལ་ཡིད་ཆེས་འདྲ་བོ་བྱེད་བསྡད་ཀྱི་ཡོད་རེད་བ། ད་དངོས་སུ་བྱས་ན་སྐུ་གདུང་ཡོད་ན་དེ་ཟག་བཅས་སྙིགས་མའི་ལུས་ཆགས་སོང་དུས་དེ་ནས་དེ་འཇའ་ལུས་ཟེར་ཐ་སྙད་ཐུབ་མེད་པ་འདྲ། སྙན་བརྒྱུད་རྡོ་རྗེ་ཚིག་རྐང་ནས་འཇའ་ལུས་ཆོས་སྐུ་ཐོབ་པར་འགྱུར་ཞེས་གསུངས་ནང་བཞིན་གྱི་དེ་ཟག་བཅས་ཀྱི་སྙིགས་མའི་གི་ལུས་དེ་ཕར་དྭངས་མའི་སྐུར་གྱུར་ནས་འོ་དེ་ནི་འཇའ་ཚོན་ལྟ་བུ་སྣང་ལ་རང་བཞིན་མེད་པ་ཅིག་གྱུར་སོང་བའི་གོ་དོན་འོ་ད་དེ་འདྲས་ཅིག་ལ་གོ་གི་ཡོད་པ་འདྲ་འདུག་བ། འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ནི་རྗེ་བཙུན་རས་པ་ཞི་བ་དེ་སྐུ་བརྙན་དེ་ད་སྔོན་མ་བཞེངས་ཡག་འདྲ་བོ་དེ་ཉུང་ཉུང་འདྲ་བོ་ཡིན་པ་རེད་འདུག་བ། ད་མི་ལའི་མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པའི་ཞལ་ལབ་ཆུ་རྒྱུན་ཉོན་མོངས་གདུང་བ་སེལ་བའི་ཟེར་ཡ་དེའི་ནང་ལོགས་ལ་དེ་ནི་རྗེ་བཙུན་དབུ་སྒང་ལ་དེ་ནི་རྗེ་བཙུན་གྱི་སློབ་མ་དེ་འདྲའི་སྐུ་བརྙན་བྲིས་བཞག་པ་དེའི་ནང་ལོགས་ལ་རས་པ་ཞི་བ་འོད་དེ་དེ་ནི་དབུ་སྐྲ་རས་པ་དཀར་པོ་སྐུ་ཆབ་ལ་མར་འཕྲོས་བསྡད་པ། ཕྱག་གཡས་སྙན་གྱི་ཐད་ཀར་བསྟན་པ། གཡོན་པ་ཟུར་དེ་ནས་སྐྱབས་སྦྱིན་གྱི་ཕྱག་བཞེས་བཞག་པ། སྒོམ་ཐག་དང་རས་དཀར་གྱི་ན་བཟའ་གསོལ་བཞག་པ། འོ་ཞབས་གཉིས་ཕྱེད་སྐྱིལ་མཛད་བསྡད་པ་དེ་འདྲ་ཅིག་ཡོང་གི་འདུག་ད་སྐུ་རྙིང་པ་མང་ཆེ་ཕལ་ཆེར་དེ་འདྲ་ཅིག་བཞེངས་བཞུགས་ས་རེད། ད་ལྟ་གྲྭ་རྒྱ་ཤུལ་ལ་སྔོན་མ་སྐུ་རྙིང་པ་ཡོད་རེད་ཟེར་འདུག་འོ་དེ་ཕལ་ཆེར་འདི་འདྲ་ཡིན་པ་རེད། ད་དེ་ནས་ང་ཚོ་དུ་བ་སྦྱིན་བདག་འཚོལ་ནས་དེ་ཡང་དེ་འདྲ་ཅིག་ཚབ་ཅིག་བཞེངས་བཞག་ཡོད་རེད། ཟླ་ཉིན་ཡང་དེ་འདྲ་ཞུས་པ་རེད། འོ་དེ་རེད། དེ་རྗེ་བཙུན་གྱི་ཞལ་ཐང་སྒར་བྲིས་ཅིག་འདུག་ད་དེ་གི་ནང་ལོགས་ལ་བལྟས་ཡིན་ན་དེ་སྔོན་མ་ཙོང་ཁ་རྒྱལ་པོའི་སྐབས་རེད་ཟེར་གི་འདུག་བ། དེ་རྗེ་བཙུན་གྱི་མདུན་ན་རས་ཆུང་པ་དང་ངམ་ཚོང་པ་ཞི་བ་འོད་གསུམ་ཡོད་པ། ཞི་བ་འོད་དེ་གཞོན་ནུའི་གི་ཉམས་ལྡན་པ། སྐུ་ཤ་དེ་གཞོན་ཤ་རྒྱས་པ། སྒོམ་ཐག་དང་རས་དཀར་གྱི་ན་བཟའ་གསོལ་བསྡད་མཁན། དབུ་སྐྲ་རལ་པ་སེར་པོ་འཕྲོས་བསྡད་པ། ཕྱག་གཡས་སྙན་གྱི་ཐད་ཀར་བསྟན་པ། དེ་གཡོན་པ་དེ་སེམས་ཉིད་ངལ་གསོའི་ཕྱག་རྒྱ་མཛད་པ། ཞབས་ཕྱེད་སྐྱིལ་མཛད་བསྡད་པ་བྱས། འོ་ད་དེ་འདྲས་ཅིག་ཡོང་གི་འདུག་བ། སྐུ་བཞེངས་ཡག་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་དེ་ཚོ་གི་ཡང་ཅིག་བཞུགས་ལུགས་བཞུགས་སྟངས་སྐུ་བརྙན་རི་མོ་ཡོད་དམ་མེད་ད་དེ་འདྲས་ཡང་སྐད་ཆ་འདྲ་བོ་ཡོང་བསྡད་ཀྱི་རེད་བ། དེ་ནས་ད་དེ་ནས་སོ་སོ་གི་འོ་དེ་གང་རྙེད་པའི་ས་གོ་རེ་གང་མཇལ་མྱོང་པ། འོ་ད་དེ་འདྲས་རོབ་ཙམ་རོབ་ཙམ་འདྲ་བོ་འོ་ད་དེ་འདྲས་ཅིག་ཞུས་བཞག་པ་རེད། ད་དེ་གྲྭ་རྒྱ་ཤུལ་དེ་པའི་སྒྲུབ་གྲྭ་འདྲ་བོ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ། སྒྲུབ་ཁང་ཤུལ་ཁང་བཟང་དགོས་པ་དེ་འདྲས་འདུག་ད་འདི་དེ་ཕྱིས་སུ་ད་དེ་རེད་དོ། བྲག་སྟོད་པ་ལྷ་དབང་དེ་ཡོད་རེད་བ། བྲག་པ་ཤངས་པ་བཀའ་བརྒྱུད་དང་འབྲེལ་བ་ཡོད་མཁན། འོ་དེ་འདྲས་ཅིག་གི་བླ་མ་ཅིག་ཡོད་རེད་བ། ཁོང་རྣམ་པའི་སྐབས་སུ་ཡང་འདི་ན་དེ་བྲག་སྟོད་པའི་གི་ཆོས་བརྒྱུད་འདྲ་བོ་དེ་འདྲ་ཡང་བྱུང་ཡོད་ས་རེད། དེ་ནས་ཁོང་གི་སྔོན་མ་དེ་འདྲས་འདུག་བ། འདུག་ནང་ལོགས་དེ་རྗེ་བཙུན་ཞི་བ་འོད་ཀྱི་སྐུ་དང་ལྷ་དབང་གྲགས་པའི་གི་ཆོས་སྐུ་ལྷ་དབང་གྲགས་པ་ཞེས་འདུག་བ། དེ་ཚོ་ཞབས་ཕྱི་དེ་འདྲ་མཇལ་ཡ་འདུག་ཟེར་དེ་འདྲས་འབྲུག་ཁམས་སྤྲུལ་ཆོས་ཀྱི་ཉི་མའི་རྣམ་ཐར་ནང་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་དེ་ལྷ་དབང་གྲགས་པ་དེ་ཏཱ་ར་ནཱ་ཐའི་གི་བླ་མ་རེད་བ། འོ་ཕྱིས་སུ་དེ་འདྲས་ལ་ཡང་འབྲེལ་བ་ཡོད་པ་རེད། དེ་ན་སྒྲུབ་གྲྭ་འདྲ་བོ་ཆེན་པོ་ཞེ་པོ་ཅིག་བྱུང་བ། བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་ཅིག་དར་སོང་བ། འོ་ད་དེ་འདྲས་ཀྱི་རྟགས་འདྲ་བོ་ཟེར་དགོས་རེད། དེ་འདྲས་ཡིན་ན། འདི་ནང་ལ་དཔེ་ སྒྲུབ་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་སོང་པ། ཨོ་སྒྲུབ་ཁང་མང་པོ་ཅིག་བྱུང་སོང་པ་དེ་འདྲ་ཞུས་འདུག་དེ་ནི་ཁོང་རང་མཁའ་སྤྱོད་ལ་ཕེབས་ས་གི་སྒྲུབ་ཕུག་ཨོ་ད་སྒྲུབ་ཕུག་དེ་ནང་ལོགས་ལ་ཡང་དེ་ནང་ལོགས་ལ་ཡང་ཁོང་རང་གི་སྒྲུབ་ཁང་ཆུང་ཆུང་འདྲ་བོ་ཅིག་འདུག་བ། ད་དེ་སྔོན་མ་དེ་ནང་ལ་སྐུ་ཨོ་དེ་འདྲའི་རྙིང་པ་དེ་འདྲ་ཡོད་བསྡད་པ། ད་དེ་རིག་གནས་གསར་བརྗེ་སྒང་གཏོར་སོང་རེད་འདུག་བ། ཨོ་དེ་རེད། དེ་ནི་ད་ལྟ་ཡིན་ན་ཁོང་གི་ད་བཞུགས་གདན་རེད་ཟེར་ཡ་ཅིག་རི་དྭགས་ཀྱི་ཏྲ་ན་ས་རའི་པགས་པ་རེད་ཟེར་ཡ་འདྲ་བོ་ད་དེ་འདྲས་མཇལ་ཡ་འདུག་ད་འདི་ན་གང་ལྟར་བཀའ་བརྒྱུད་གོང་མ་གི་སྒྲུབ་གནས་ཀྱི་མཚན་ཉིད་འདྲ་བོ་དེ་དཔེ་ཡོད་བསྡད་མཁན་རེད། བཀའ་བརྒྱུད་གཉིས་དེ་བྲག་ལ་དགའ་གསུངས་པ་ནང་གི་རྗེ་བཙུན་རིན་པོ་ཆེ་སློབ་བརྒྱུད་ཚང་མ་རི་རྐྱང་རྐྱང་ལ་བཞུགས་བསྡད་པའི་གི་རྣམ་ཐར་འདྲ་བོ་དེ་ས་གནས་རང་སླེབས་དུས་དཔེ་མཇལ་རྒྱུ་ཡོད་བསྡད་པ་དེ་འདྲ་རེད་ཤག་ད་དེ་མ་གཏོགས་ཅིག་གི་དེ་ནས་ད་རྗེ་བཙུན་རས་པ་ཞི་བ་འོད་དང་འབྲེལ་བའི་གི་ད་སྔོན་མ་སྙན་བརྒྱུད་སྐོར་མང་པོ་ཅིག་ཡོད་རེད། ད་དེ་ཚོ་སྐོར་ད་ཁ་ཕྱོགས་ཡུལ་ཕྱོགས་འདྲ་བོ་བྱས་ནས་བསྡད་མི་འདུག་དེ་ནས་གསོལ་འདེབས་ཙམ་ཞིག་མི་འདུག་ད་དེ་ནས་བླ་མའི་རྣལ་འབྱོར་ཟེར་ཡ་འདྲ་བོ་དེ་འདྲ་ད་ག་བ་ག་ད་དེ་ང་དེ་རྩེ་ཆུ་དང་དང་པོ་དེ་ནས་ཕྱིས་སུ་སྒམ་པོ་གྲྭ་པ་མཉམ་དུ་ད་ཉིན་གནས་སྐོར་ཐེངས་གསུམ་དེ་འདྲ་ཞིག་སླེབས་སོང་།